ད་ང་ཚོའི་ད་ལྟ་དྲ་ལམ་ཐོག་ནས་གཟིགས་བཞིན་པའི་གི་ང་ཚོའི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་རེད། ད་ག་ནང་བཞིན་དམིགས་བསལ་དུ་བཙུན་དགོན་ཁག་གི་ཇོ་མོ་བཙུན་མ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོའི་དགོན་སྡེ་ཁག་གི་དགེ་འདུན་པ་དང་དམིགས་བསལ་དུ་བཤད་གྲྭ་བ་རྣམ་པ་ཚོ་རེད། དེ་བཞིན་དུ་ད་ཅིག་དྲ་ལམ་བརྒྱུད་ནས་གཟིགས་མཁན་གྱི་དད་ལྡན་ཕོ་མོ་ཡོངས་སུ་རྫོགས་པ་ལ་ཡང་ད་ངས་ཐོག་མར་སྐད་ཆ་ཡང་འགོ་མ་ཚུགས་གོང་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོའི་ཅིག་འཆད་ཉན་བྱེད་ཡག་གི་མཚམས་དེ་ག་པར་ཐུག་ཡོད་རེད་ཟེར་ན། ཨ་ནི་རྣམ་ཐར་ལེགས་བྱས་མའི་གི་རྩ་བའི་དོན་ཚན་འམ་ས་བཅད་གཉིས་པ་འདི་ཐུག་ཡོད་རེད། ད་དེ་ཡང་ཨ་ནི་ཁ་སང་གི་རྩ་བའི་དོན་ཚན་དང་པོ་དེ་ཞུས་ཟིན་པ་བྱས། ད་དེ་ནས་ད་ལྟ་རྩ་བའི་དོན་ཚན་གཉིས་པ་དེ་ག་རེ་རེད་ཟེར་ན། བརྩམ་བྱ་རྣམ་ཐར་གྱི་རང་བཞིན་བཤད་པ་ཟེར་དེ་ཡིན་པ་རེད། བརྩམ་བྱ་རྣམ་ཐར་གྱི་རང་བཞིན་བཤད་པ་ཟེར་དེ་ལ་ཡང་ཨ་ནི་དོན་ཚན་གཉིས་སུ་ཕྱེ་གནང་ནས་གསུངས་ཡོད་པ་ཡིན་པ་རེད། ད་དོན་ཚན་དང་པོ་དེ་ཨ་ནི་སྔོན་འགྲོ་ཆོས་ལ་ཞུགས་ཚུལ་ཟེར་དེ་རེད། དེ་ནས་དོན་ཚན་གཉིས་པ་དེ་དངོས་གཞི་སྐྱེས་བུ་གསུམ་གྱི་ལམ་ཕྱག་ལེན་དུ་བཞེས་ཚུལ་གསུང་ཡ་དེ་ཡིན་པ་རེད། ད་དེའི་ནང་ནས་ཀྱང་ད་དང་པོ་སྔོན་འགྲོ་ཆོས་ལ་ཞུགས་ཚུལ་འདི་གསུངས་པའི་སྐབས་སུ་བབ་པ་ཡིན་དུས་ཙང་ནས། དེ་ལ་ཡང་ནང་གསེས་ཀྱི་སྒོ་ནས་དབྱེ་བ་ཕྱེ་བ་ཡིན་པ་ཡིན་ན། ཨ་ནི་དོན་ཚན་མི་འདྲ་བ་དྲུག་ཡོད་པ་ཡིན་པ་རེད། ད་དོན་ཚན་དེ་རེ་རེ་བཞིན་དུ་ཕར་ངོ་སྤྲོད་ཞུས། རེ་རེ་བཞིན་དུ་མར་ཅིག་ས་བཅད་ག་རེ་ག་རེ་ཡིན་པ་དེ་ཕར་ངོ་སྤྲོད་ཞུས་པ་ཡིན་པ་ཡིན་ན། ཨ་ནི་དང་པོ་དེ་མཆོག་གི་སྤྲུལ་སྐུ་དོན་ལྡན་དུ་མཛད་པ་ཟེར་དེ་བྱས། གཉིས་པ་དེ་ཨ་ནི་ཆོས་ཀྱི་འགལ་རྐྱེན་སྡིག་གྲོགས་སྤང་བའི་ཚུལ་ཟེར་དེ་བྱས། གསུམ་པ་དེ་མཐུན་རྐྱེན་བཤེས་གཉེན་དམ་པ་བསྟེན་ཚུལ་ཟེར་དེ་བྱས། བཞི་པ་དེ་དོན་མེད་ཀྱི་གཡེང་བ་སྤངས་པའི་ཚུལ་ཟེར་དེ་བྱས། ལྔ་པ་དེ་མི་རྟག་པ་རྒྱུད་ལ་སྐྱེས་ནས་ཚེ་འདི་བློས་བཏང་བའི་ཚུལ་ཟེར་དེ་བྱས། དེ་ནས་དྲུག་པ་དེ་བསླུ་མེད་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ཚུལ་ཟེར་བྱས་བྱས། གང་ལྟར་དོན་ཚན་དྲུག་གི་སྒོ་ནས་བསྟན་གནང་ཡིན་པ་རེད། ད་དེའི་ནང་ནས་ད་དང་པོ་དེ་མཆོག་གི་སྤྲུལ་སྐུ་དོན་ལྡན་དུ་མཛད་པ་གསུང་ཡ་དེ་ཡིན་པ་རེད། ད་མཆོག་གི་སྤྲུལ་སྐུ་དོན་ལྡན་དུ་མཛད་པ་གསུང་ཡ་དེ་ག་རེ་ཟེར་ན། འདི་གི་ག་རེ་རེད། འདི་གི་ད་རྩ་ཚིག་དེ་སྔོན་ལ་ཡང་ཞུས་པ་ཡིན་ན། དལ་འབྱོར་རྙེད་དཀའ་ཐོབ་དུས་དོན་མེད་དུ། གཏོང་མ་ཕོད་པར་སྒོ་གསུམ་དམ་ཆོས་ལ། རྩེ་གཅིག་སངས་རྒྱས་བཀའ་བཞིན་ཅི་ནུས་སྒྲུབ། ལོག་བློ་སྐྱེས་ཚེ་དྲག་པོས་ཚར་གཅོད་བྱེད། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད་གསུང་ཡ་དེ་ཡིན་པ་རེད། ད་དེ་ཤོ་ལོ་ཀ་འདི་གི་ཨ་ནི། ད་ཤོ་ལོ་ཀ་འདི་གི་ཨ་ནི་ག་རེ་ཞུ་རེད། ད་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་རྗེ་མི་བསྐྱོད་རྡོ་རྗེ་དེ་ཨ་ནི་རང་ཉིད་མི་ཡི་ལུས་རྟེན་དུ་སྐྱེ་བ་བཞེས་ཚུལ་དང་། དེ་ནས་ཅིག་སངས་རྒྱས་ཀྱི་བསྟན་པའི་གི་ཆོས་སྒོ་ལ་ཡང་ཞུགས་ནས། སོར་བྱང་སྔགས་གསུམ་གྱི་སྡོམ་པ་བཞེས་ནས། ཨ་ནི་སྒོ་གསུམ་རྩེ་གཅིག་པའི་སྒོ་ནས་སངས་རྒྱས་ཀྱིས་གསུངས་པའི་གི་ཅིག་དགེ་སྡིག་བླང་དོར་ལ་ཡང་སྤང་བླང་གང་ཐུབ་ཐུབ་གནང་བྱས། ཨ་ནི་སྐུ་ཚེ་དོན་ལྡན་དུ་བྱས་པ་ཡིན་ཞེས་བྱས། དེའི་དོན་དག་རབ་དེ་དེ་བསྟན་གྱི་ཡོད་པ་ཡིན་པ། ད་འདི་རྣམ་ཐར་ལེགས་བྱས་པ་འདི། ལེགས་བྱས་མ་འདིའི་ནང་ལོགས་ལ་ཡང་ལེགས་བྱས་33གསུངས་ཡོད་རེད་པ། དེའི་ནང་ལོགས་ནས་ལེགས་བྱས་དང་པོ་དེ་འདི་ཡིན་པ་ཡིན་པ་རེད། དེ་ཡང་ད་ཐོག་མར་རྗེ་བཙུན་མི་བསྐྱོད་རྡོ་རྗེ་དེ་ཨ་ནི་མི་ཡི་ལུས་རྟེན་དུ་སྐུ་སྐྱེ་བ་བཞེས་ཚུལ། ད་དེ་བཤད་པར་བྱས་པ་ལ་ཡང་། ཐོག་མར་དེ་ནས་རྗེ་གོང་མ་ཆོས་གྲགས་རྒྱ་མཚོའི་གི་ཨ་ནི་ཞལ་ཆེམས་ལུང་བསྟན་ར་བོ་ག་འདྲ་གནང་ཡོད་པ་ དེའི་སྐོར་ལ་ཡང་རོབ་ཙམ་ཞུས་པ་ཡིན་པ་ཡིན་ན། སྤྱིར་བཏང་གི་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ལ་ཡང་བླ་མ་ཡི་དམ་མཁའ་འགྲོའི་གི་ལུང་བསྟན་དང་། ཁྱད་པར་དུ་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱི་ལུང་བསྟན་གནང་བྱས། ཨ་ནི་ལོ་གསུམ་གྱི་བར་དུ་ཨ་ནི་པའི་སྐུ་མཚམས་དང་སྐུ་རིམ་བསྒྲུབས་ནས་དེ་འདྲས་ཀྱི་པའི་རྟེན་འབྲེལ་ཡག་པོ་ཅིག་འགྲིག་པ་ཡིན་པ་ཡིན་ན། ཨ་ནི་དགུང་ལོ་88ཀྱི་བར་དུ་བཞུགས་ཡག་གི་དེ་འདྲས་ཀྱི་དག་སྣང་གི་ལུང་བསྟན་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཀོང་པོ་ལ་ཡ་བྱི་བའི་ལོ་ནས་བཟུང་སྟེ་ཨ་ནི་ཅིག་ཟླ་བ་ཁ་ཤས་སྐུ་མཚམས་ལ་ཡ་ཕར་བཞུགས་བྱས། ཨ་ནི་ད་དུང་སྐུ་མཚམས་ལ་ཡ་ཅིག་རྒྱུན་རིང་པོ་ཅིག་བཞུགས་ཡག་གི་འཆར་གཞི་གནང་ཡོད་རེད་དེ། ཡིན་ན་ཡང་ཅིག་ཀོང་པོའི་གི་མི་མང་དེ་ཚོའི་གི་མཇལ་ཁ་ཞུ་འདོད་ཆེན་པོ་ཡོད་པ་བྱས། ད་ག་ནང་བཞིན་གྱི་སྒར་པ་དེ་ཚོས་ཨ་ནི་ཀརྨ་པ་རྒྱུན་རིང་པོ་ཞིག་སྐུ་མཚམས་ལ་བཞུགས་པ་ཡིན་པ་ཡིན་དུས་ཙང་ནས་ཨ་ནི་འབུལ་བ་ཕུལ་མཁན་མེད་ནས་སྒར་པ་མི་མང་པོ་ཡོད་དུས་ཙང་ནས་ཨ་ནི་ལྟོ་གོས་བཀྲེན་པོ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བྱི་བའི་ལོ། བྱི་བ་གླང་བྱས་གླང་གི་ལོ་ཚར་ནས་ཨ་ནི་སྟག་གི་ལོ་གསར་དུ་བཞད་པའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་མཇལ་ཁ་ཅིག་གནང་རོགས་གྱིས་བྱས་བྱས་ཨ་ནི་ཞུ་བ་ཡང་ཡང་ཕུལ་བ་རེད། ཨ་ནི་དེ་དུས་ཙང་ནས་ཨ་ནི་ཆོས་གྲགས་རྒྱ་མཚོས་ཀྱིས་ད་ཁྱེད་རང་ཚོ་ཅིག་འོ་མ་མ་ཤོར་བ་བྱས་བྱས་ཨ་ནི་ད་དཔེར་ན་གླང་གོག་འདྲ་ཅིག་མ་སོང་ན་གླང་གོག་བ་གླང་འདྲ་ཅིག་ཡོད་པ་ཡིན་ན་དེའི་འོ་མ་བཞོས་པ་ཡིན་ན་ཁོ་ཡང་སེ་ཡང་སེ་བཞོ་ཡ་ཡོད་རེད་པ། དེ་མ་བཞོས་པ་བྱས་བྱས་གླང་གོག་དེ་བསད་ནས་ཤ་ཟ་དགོས་བསམ་དྲན་གྱི་འདུག་བྱས་བྱས་ཨ་ནི་འདུག་སེ་མར་བཀའ་གནང་ནས། ད་མདོར་ན། མེ་ཕོ་སྟག་ལོ་ཟླ་བ་དང་པོའི་གི་ཚེས་7ལ་ཡང་སྐུ་མཚམས་གྲོལ་ནས། ཨ་ནི་ཅིག་ཚེས་14འི་ཉིན་མོ་དེ་ལ་ཡང་། ཀོང་ཡུལ་རེ་གསུམ་ལ་ཡོད་པའི་གི་ཅིག་མི་འབུམ་ཕྲག་ཙམ་ཕར་འདུས་ནས། དེའི་གི་ཁྲོམ་ལ་ཡང་ཨ་ནི། རྗེ་བདུན་པ་ཆོས་གྲགས་རྒྱ་མཚོས་ཀྱིས་བཀའ་གང་གནང་བ་རེད་ཟེར་ན། ད་ངའི་གི་ཅིག་སྤྲུལ་པའི་སྐུ་དེ་ནི་ཨ་ནི་བསྡུས་ཟིན་པ་ཡིན། ད་ལོངས་སྤྱོད་རྫོགས་སྐུའི་རྣམ་པ་ཡིན་གསུངས་བྱས་ཨ་ནི་མུ་ཏིག་གི་ཅོད་པན་དང་ད་ག་ནང་བཞིན་ཅིག་མུ་ཏིག་གི་ཅིག་རྒྱན་དྲུག་ལ་སོགས་པ་དེ་འདྲས་བཞེས་ནས་ཨ་ནི་མཇལ་ཁ་བཏང་གནང་ཡིན་པ་རེད། དེའི་གི་སང་ཉིན། ཐོ་རངས་ཅིག་ནམ་ལངས་མ་ལངས་ར་བོ་དེ་འདྲས་ཀྱི་ཁ་ཐུག་ལ་ཡ་ཨ་ནི་ཅིག་སྙུང་གཞི་གང་ཡང་མེད་པ་བྱས་བྱས་ཨ་ནི་དགོངས་པ་རྫོགས་པ་རེད། ཨ་ནི་དགོངས་པ་མ་རྫོགས་པའི་གོང་ལ་ཡ་དེ་ནས་ཞལ་ཆེམས་ཚིགས་བཅད་ཁ་ཤས་བཞག་གནང་ཡོད་ས་རེད། དེའི་ནང་ལོགས་ལ་ཅིག་ཞལ་ཆེམས་ཚིགས་བཅད་དེ་ཆ་ཚང་མར་སྐྱོར་མ་དགོས་པ་བྱས། ད་ཅིག་དཔེར་ན་བདག་ནི་སྐྱེ་བ་མེད་ལ་སྐྱེ་ཚུལ་སྟོན་ཟེར་ལ་སོགས་པ་དེ་འདྲས་ཀྱི་ཞལ་ཆེམས་ཚིགས་བཅད་ཁ་ཤས་བཞག་གནང་ཡོད་པ་ཡིན་པ་རེད། དེ་བཞིན་དུ་ཅིག་སྐུ་སྐྱེ་བ་ཕྱི་མ་གང་དུ་འཁྲུངས་ཀྱི་ཡོད་པ། ད་ག་ནང་བཞིན་ཡབ་དང་ཡུམ་གྱི་མིང་ལ་སོགས་པ་དེ་འདྲས་བྲིས་གནང་བཞག་པའི་གི་ཤོག་དྲིལ་མང་པོ་ཅིག་གནང་བྱས། འདི་རྒྱལ་ཚབ་སྤྲུལ་སྐུ་ལ་ཡ་སྤྲོད་ཤོག་འདི་སི་ཏུ་ལ་ཡ་སྤྲོད་ཤོག་བྱས་བྱས་དེ་འདྲས་ཀྱི་ཨ་ནི་སྒང་ལ་ཡ་ཞལ་ཤོག་དེ་ད་ཡིག་སྐོགས་ཟེར་མ་རེད་པས། ད་བསྐལ་པ་སྔ་པ་ནི་ཡིག་སྐོགས་དེ་ཡོད་མ་རེད་པ། ད་ཡིན་ནའི་ཞལ་ཡིག་སོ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 ་ཡོད་པ་ཕྱག་བྲིས་གནང་བྱས་ཨ་ནི་གསོལ་ལྕོག་སྒང་ལ་ཡ་བཞག་བཞག་ཡོད་རེད་བྱས་བྱས་དེ་འདྲས་གསུང་སྲོལ་ཡོད་རེད། ད་དེ་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ། ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ། ད་སྐུ་འཁྲུངས་པའི་གི་ཡུལ་ད་སྤྱིར་བཏང་གི་ཀརྨ་པ་སྐུ་ཕྲེང་བརྒྱད་པ་ཡན་ཆོད་ཀྱི་ཨ་ནི་ཅིག་སྐུ་འཁྲུངས་པའི་གི་ཡུལ་དང་ཡབ་དང་ཡུམ་གྱི་མཚན་ལ་སོགས་པ་དེ་ཚོ་ཅིག་ངོ་སྤྲོད་རུ་ཞུ་དགོས་བསམ་དྲན་སོང་སྟེ། ད་ལྟ་དེ་མ་ག་ཤོ་ཡི་གྲ་སྒྲིག་རུ་ཡག་པོ་ཅིག་ཞུ་ཐུབ་མ་སོང་། བྱས་ཙང་ཕལ་ཆེར་ད་སང་ཉིན་གུང་སེང་ཡིན་ཙང་གནངས་ཉིན་ཞུས་ན་འགྲིག་མེད་འགྲོ་བསམ་དྲན་སོང་། ད་ཡིན་ན་དེ་རིང་དེ་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་སྐུ་འཁྲུངས་པའི་གི་ཡུལ་དེ་ཚོ་ད་མ་ངོ་སྤྲོད་མདོར་བསྡུས་རུ་དུ་ཞུ་ཡ་ཡིན། རྒྱལ་དབང་མི་བསྐྱོད་རྡོ་རྗེ་སྐུ་འཁྲུངས་པའི་གི་ཡུལ་དེ་ཨ་ནི་མདོ་ཁམས་སྟོད། གདན་ས་ཆེན་པོ་ཀརྨ་དང་ཉེ་བའི་གི་ཀརྨ་དགོན་དང་ཉེ་བའི་ས་ཆ། སྔོན་ཨ་ནི་རྗེ་དྲུག་པ་མཐོང་བ་དོན་ལྡན་སྐུ་བལྟམས་པའི་གི་ཡུལ་ངོམ་ས་སྒང་ཟེར། འོ་ད་དེའི་གི་ཨ་ནི་ལུང་པ་དེ་གི་གཡས་ཕྱོགས་ ཀར་ཏི་ཕུག་ཟེར་ཡག་དེ་འདྲའི་གི་ལུང་པ་ཅིག་ཡོད་རེད། དེའི་ནང་ལོགས་ནས་ཡིན་ན་ཡང་དེའི་ནང་ལོགས་ཀྱི་ཡང་ཅིག་ས་དམ་ཟེར་ཡག་གི་གྲོང་པ་ཅིག་ཡོད་རེད། དེའི་གྲོང་པ་དེའི་ནང་ལོགས་ལ་ཡང་ཨ་ནི་ཡབ་བྱམས་པའམ་ཡང་ནམ་རྒྱུན་ཡུལ་མི་ཚོས་ཀྱི་ད་ལི་ད་ལི་ལབ་ཀྱི་ཡོད་རེད། དེ་བྱས་ཨ་ནི་ཡུམ་དེ་ནི་ཨ་ནི་ཀརྨ་པ་དེ་བཞིན་གཤེགས་པའི་གི་དངོས་སློབ་གདོང་མཁའ་སྤྱོད་པ་ནམ་མཁའ་རྒྱལ་མཚན་ཟེར་ཡག་ཅིག་ད་དེ་འདྲའི་གི་གྲུབ་ཐོབ་ཆེན་པོ་བྱུང་ཡིན་པ་རེད། དེའི་གི་ཚ་མོ་ཡིན་པ། གདོང་ས་བླ་མ་སྒྲོན་ཟེར་ཡག་དེ་གཉིས་ཀྱི་སྲས་ལ་ཡ་ཨ་ནི་ད་ལྷུམས་སུ་ཞུགས་པ་ཡིན་པ་རེད་གསུངས་རེད། ད་མི་བསྐྱོད་རྡོ་རྗེ་གི་ཡབ་དེ་ད་ཡབ་དེ་ལ་ཏོག་ཙམ་རྩོད་གཞི་རེ་བྱུང་བ་རེད། ག་རེ་ཟེར་ན། ཡབ་དེ་གསེར་བྱ་བྲལ་བ་བྱམས་པ་བཤེས་གཉེན་ཟེར་དེ་རེད་ཟེར་གཅིག་དང་། ཨ་ནི་ནམ་རྒྱུན་རྣམ་ཐར་མང་ཆེ་ནང་ཡོད་བསྡད་པ་ཨ་ལྕམ་ཟེར་དེ་གཉིས་ག་རེ་ཡིན་མིན་གྱི་རྩོད་པ་རུ་ཏོག་ཙམ་ཡོད་ས་རེད། རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་པའི་གི་མི་བསྐྱོད་རྡོ་རྗེ་སྔོན་གྱི་སྐྱེས་པའི་རབས་ཟེར་ཅིག་དེ་འདྲ་ཅིག་ཕྱག་དཔེ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཕ་ནི་ཨ་ནི་ཆོས་གྲགས་རྒྱ་མཚོའི་སྐུ་མདུན་ནས་ཕྱག་རྒྱ་ཆེན་པོའི་ཆོས་ཐོབ་པ་གསེར་བྱ་བྲལ་བྱམས་པ་བཤེས་གཉེན་ཡིན་བྱས་བྱས་དེ་འདྲ་གསུངས་བཞག་ཡིན་ན་ཡང་ད་དེ་གཅིག་བྱས་ན་ཁོང་གི་སྲས་ཡིན་པ་ཙམ་མ་གཏོགས་པའི་གི་ཡུམ་དམ་པའི་འཚོ་བ་དངོས་སུ་སྐྱེལ་ནས་སྐྱེལ་སའི་གི་ཁྱིམ་བདག་འདྲ་པོ་དེ་ཨ་ལྕམ་རང་ཡིན་ས་རེད། ད་དེ་འདྲ་ཡིན་པའི་དུས་ཙང་ནས་ད་དེ་ཡབ་དེ་ག་རེ་ཡིན་མིན་ཟེར་ཡ་དེ་ལ་ཅིག་ཏོག་ཙམ་རྩོད་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་མདོར་ན། མེ་མོ་ཡོས་ཀྱི་ལོའི་གི་ཧོར་གྱི་ཟླ་བ་གཉིས་པའི་ཚེས་10གི་མཚན་མོ་ལ་ཡ་ཨ་ནི། འོད་ཀྱི་གོང་བུ་ཟེར་ནའང་འདྲ་འདུག་འོད་རྡོག་རྡོག་རུ་ཅིག་འོད་ཟེར་དུ་མ་འཕྲོ་བསྡད་མཁན་ཅིག་ཨ་ནི་ཁང་པའི་ཐོག་ཁའི་སྒང་ནས་མར་ལྷུང་བྱས་ཨ་ནི་སྒེའུ་ཁུང་ནང་ལ་ཕར་སོང་ནས་དཔེ་སྒྲ་ཆེན་པོ་ཞེ་པོ་ཅིག་གྲགས་བྱས་ཨ་ནི་ཁང་པའི་ནང་ལོགས་ལ་དཔེ་ཅིག་ཡུན་རིང་པོ་བསྡད་ནས་དཔེ་ཅིག་ཉི་མ་ཤར་བ་ནང་བཞིན་དེ་འདྲ་ཅིག་བྱུང་བ་རེད། ད་དེ་ཅིག་ནང་མི་ཚང་མས་མཐོང་བ་ཡིན་ས་རེད། བྱས་ཙང་སྐབས་དེ་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་གིས་དེ་སྐབས་དེ་དུས་ཅིག་ལྷུམས་སུ་ཞུགས་པ་མིན་འགྲོ་ཟེར་ཅིག་ད་དེ་འདྲས་ཀྱི་ད་ཅིག་ཁོང་གི་ཡབ་ཡུམ་དེ་ཚོ་ཚོད་དཔག་རུ་ཏོག་ཙམ་བྱེད་ཀྱི་ཡོད་ས་རེད། མ་གཏོགས་སྐབས་དེ་དུས་ཙང་ནས་ད་ལྷུམས་སུ་ཞུགས་མ་ཞུགས་ཟེར་ཡ་ད་དེ་དེང་སང་ནང་བཞིན་ཅིག་བརྟག་དཔྱད་བྱེད་ཡ་ད་དེ་འདྲ་གང་ཡོད་མ་རེད་པ། ད་དེ་ནས་ལྷུམས་སུ་ཞུགས་བཞིན་པའི་སྐབས་ལ་ཡ་ཅིག་ངོ་མཚར་བའི་གི་རྨི་ལམ་དང་ལྟས་མང་པོ་བྱུང་ཡོད་པ་ཡིན་པ་རེད། ད་ཡིན་ནའི་ཚང་མ་ཞུ་འོས་ཐུག་གི་མ་རེད་ལ་ཞུ་དགོས་ཡ་ཟེར་མཁན་མི་འདུག་ད་ཡིན་པ་ནས་ཅིག་མཚོན་བྱེད་རབ་ཅིག་ཞུས་པ་ཡིན་པ་ན། ཨ་ནི་ཁོང་ལྷུམས་སུ་ཞུགས་པའི་སྐབས་ལ་ཡ་ཡུམ་གྱི་རྨི་ལམ་ཅིག་ལ་ཡ་ག་རེ་བྱུང་བ་རེད་ཟེར་ན། ཨ་ནི་ཁོ་རང་ཚོ་བཞུགས་སའི་གི་མདུན་གྱི་རི་དེ་འོག་ལ་ཡང་ཐང་ཆེན་པོ་ཅིག་ཡོད་ཟེར་བ། དེ་ལ་ཡང་ཨ་ནི་མེ་ཏོག་རྣམ་པ་སྣ་ཚོགས་པའི་བཀྲ་བསྡད་པ། དེའི་དབུས་ལ་ཡང་གུར་ཡག་པོ་ཞེ་པོ་ཅིག་བརྒྱབ་བཞག་འདུག་དེའི་གི་གུར་དེ་གི་ནང་ལོགས་ཐམས་ཅད་པའི་སྐུ་གསུང་ཐུགས་རྟེན་དང་ཨ་ནི་ཅིག་མཆོད་པའི་བྱེ་བྲག་མཐའ་ཡས་པ་དེ་འདྲ་གི་ཁེངས་བསྡད་པ་ཅིག་རྨིས་པ་རེད། དེ་ནས་གུར་གྱི་པའི་ཕྱི་ནང་ཐམས་ཅད་ལ་ཡང་ཨ་ནི་དུང་དཀར་གྱི་ཆུང་ཆུང་དེ་འདྲས། བཟོ་ལྟ་ནས་ཅིག་མཆོད་རྟེན་གྱི་དབྱིབས་འདྲ་བ་དེ་འདྲས་ཀྱི་དུང་དཀར་གྱི་ཆར་པ་བབས་བསྡད་པ་དང་། ད་ནང་བཞིན་གྱི་མདུན་རི་དེ་ལ་ཡིན་ན་ཡང་ཅིག་འཇའ་འོད་ཀྱི་གུར་ཕུབ་བསྡད་པ་དང་ཅིག་ད་ནང་བཞིན་གྱི་གཡུ་གི་མདོག་ཁ་ནང་བཞིན་གྱི་ན་བུན་ཐེབས་བསྡད་པ་དང་། ད་ནང་བཞིན་གུར་དེ་གི་གཡས་གཡོན་ལ་ཡང་ཅིག་རྒྱན་ཆ་འདྲ་མི་འདྲ་བཏགས་བཞག་པའི་གི་ཅིག་བུ་དང་བུ་མོ་དེ་འདྲ་མང་པོ་ཅིག་པའི་ལག་པ་ལ་ཡང་རོལ་མོ་དང་ཅིག་ད་ཅིག་དེ་ལ་སོགས་པའི་ཅིག་མཆོད་རྫས་མང་པོ་ཅིག་ཐོགས་བྱས་ཨ་ནི་པའི་གར་འཁྲབ་ནས་གུར་དེ་ལ་ཡང་སྐོར་བ་བྱས་བསྡད་ཀྱི་ཡོད་པ་དང་། ཨ་ནི་ད་ནང་བཞིན་གྱི་ཡུམ་ཁོ་རང་ཡིན་ན་ཡང་ཅིག་ལུས་ལ་ཡང་རུས་པའི་རྒྱན་ཆ་དུ་མས་བརྒྱན་ནས་ཨ་ནི་པའི་གུར་གྱི་ཕྱི་ནང་ཐམས་ཅད་ལ་རྒྱུགས་ནས་པའི་གར་འཁྲབ་བསྡད་ཀྱི་ཡོད་པ་དང་། ད་ནང་བཞིན་གྱི་གུར་གྱི་ནང་ལོགས་ལ་མཆོད་རྫས་མང་པོ་བསྒྲིགས་བཞག་པ་དེའི་ནང་ལོགས་ནས་ཨ་ནི་གསེར་གྱི་རྡོ་རྗེ་ཅིག་ཡོད་ན་ཤར་བ་ར་བ་ཅིག་མཐོང་ཤར་བ་ར་བ་ཅིག་གཟིགས་བྱས་དེ་ལག་པས་ཚུར་བླངས་པའི་གི་ཨ་ནི་ཉམས་སྣང་བྱུང་བ་དང་། ད་ནང་བཞིན་གྱི་ཡང་ཅིག་བུད་མེད་རལ་པ་ ནག་ལ་སྣུམ་པ། ཨ་ནི་ཅིག་དུག་ལོག་དཀར་པོ་གོན་བསྡད་མཁན་ཅིག་གིས་དུང་དཀར་ཡག་པོ་ཅིག་ག་རེ་ཞུ་དགོས་རེད། ཅིག་ཕར་ལྟ་དུས་ཙམ་སྙིང་རྗེ་མདོག་ཁ་པོ་རུ་ཅིག་ཨ་ནི་འབུས་བསྡད་པའི་སྣང་བ་ཤར་བ་དང་། ཨ་ནི་དུང་དཀར་དེ་ཡང་རྗེས་ལ་ཡང་ཡུམ་གྱི་ཚུལ་ལེན་བྱས་ཨ་ནི་བུད་ཡོང་དུས་ཙང་ནས་ཨ་ནི་དུང་དཀར་གྱི་སྐད་དེ་དཔེ་ཅིག་སྙན་པོ་ཞེ་པོ་ཅིག་ད་ནང་བཞིན་རྒྱུན་རིང་པོ་ཞེ་པོ་ཅིག་ད་ནང་བཞིན་གྱི་སྒྲ་ཆེན་པོ་ཞེ་པོ་ཅིག་ཡོད་སྣང་རུ་དེ་འདྲའི་ཤར་བསྡད་པ་དང་། ཨ་ནི་དེ་ནས་གུར་དེའི་ནང་ལོགས་ལ་ཡང་ཁྲི་ཅིག་ཡོད་པའི་གི་ཉམས་སྣང་རུ་བྱུང་། ཁྲི་དེའི་སྒང་ལ་ཡང་ཨ་ནི་གྲྭ་པ་ཅིག་ཡོད་པའི་གི་ད་དེ་འདྲའི་སྣང་བ་ཤར་བ་རེད། དེའི་གི་ཨ་ནི་ཡུམ་ལ་ཡང་ཨ་ནི་ད་ཁྱོད་ཀྱི་དུང་དཀར་གྱི་སྐད་དེ་ཨ་ནི་རྒྱ་བོད་ཐམས་ཅད་དང་འཛམ་བུ་གླིང་པ་ཐམས་ཅད་ཀྱིས་གོ་སོང་དང་བྱས་བྱས་ཨ་ནི་དེ་འདྲས་པའི་གསུངས་པའི་གི་ཉམས་སྣང་བྱུང་བ་དང་། ད་ནང་བཞིན་གྱི་ཨ་ནི་ཕྱི་ལོགས་ལ་ཡང་མི་མང་པོ་ཞེ་པོ་ཅིག་འཛོམས་ཏེ་ཤག་དེ་འདྲས་ཅིག་ལ་ཡང་ཕྱི་ལོགས་ལ་མི་མང་པོ་ཞེ་པོ་ཅིག་འཛོམས་བྱས་དེ་ལ་ཡང་ཨ་ནི་ཡབ་ཨ་ལྕམ་གྱིས་ཨ་ནི་མ་ཎི་ལག་སྐོར་ཅིག་བསྐོར་བྱས་མ་ཎིའི་དབྱངས་རྟ་འཐེན་གྱི་འདུག་མ་ཎིའི་དབྱངས་རྟ་འཐེན། ཁོ་རང་དང་པོ་ཁོ་རང་གིས་འཐེན། དེ་ནས་མི་ཚང་མ་ལོག་གིས་དབྱངས་རྟ་འཐེན་པའི་གི་སྣང་བ་དེ་འདྲས་བྱུང་སོང་། ཨ་ནི་ད་ནང་བཞིན་གྱི་ད་གིན་ཁྲིའི་སྟེང་ལ་ཡ་སྐད་ཆ་བཤད་བསྡད་མཁན་གྱི་གྲྭ་པ་དེ་གིས་ཨ་ནི་ཡུམ་ལ་ཡ་དེ་ཕྲེང་བ་ཅིག་སྤྲད་བྱས། དེའི་ཕྲེང་བ་དེ་གི་མདུད་འཛིན་ཡོད་རེད་པ། མདུད་འཛིན་དེ་དུང་གིས་བཟོས་བཞག་པ་དེ་འདྲས་ཀྱི་ཕྲེང་བ་ཅིག་ཡུམ་ལ་གནང་བྱས། ཨོ་འདི་ཁྱོད་ལ་སྤྲད་པ་ཡིན། ཨ་ནི་ཁྱོད་ཀྱིས་མ་ཎི་ཐོན་བྱས་བྱས་ཨ་ནི་དེ་འདྲས་གནང་སོང་། དེ་གནང་བ་ད་ག་ལམ་སང་ཨ་ནི་གི་ཡུམ་གྱིས་པའི་མ་ཎི་བཏོན་ནས། མ་ཎི་བཏོན་ནས་ཨ་ནི་ཅིག་བཏོན་པ་ད་ག་ལམ་སང་དེར་ཡོད་པའི་གི་མི་དེ་ཚོས་གི་མཉམ་དུ་མ་ཎི་བཏོན་བྱས་མ་ཎི་པའི་འུར་སྒྲ་ཆི་ལི་དེ་འདྲས་ཀྱི་པའི་ད་སྒྲ་གྲགས་བཞིན་པ་དེ་འདྲས་ཅིག་གི་ངང་ལོགས་ལ་ཡང་ཨ་ནི་པའི་ཡུམ་དེ་གཉིད་སད་བྱས། གཉིད་སད་པའི་སྐབས་ལ་ཡང་གཉིད་སད་ཚར་ནས་ད་དུང་ཅིག་ལག་པ་ལ་ཡང་ད་ད་གིན་གྱི་ཕྲེང་བ་དེ་ཡོད་སྣང་རབ་དེ་འདྲས་ཀྱི་ཅིག་ཚོར་བ་བྱུང་བ་དང་། ཨ་ནི་ད་ནང་བཞིན་ཕྱི་ལོགས་ནས་ད་དུང་ཡིན་ནའི་ཅིག་མི་མང་པོ་ཅིག་གིས་ཡིག་དྲུག་འདོན་བསྡད་ཀྱི་ཡོད་པའི་གི་ཅིག་སྒྲ་ལྷང་ལྷང་གྲགས་བསྡད་ཡག་རབ་དེ་འདྲས་ཀྱི་ཚོར་བ་ཅིག་དེ་འདྲས་བྱུང་བ་རེད། དེ་འདྲས་བྱུང་རྗེས་ད་གང་ལྟར་ཡུམ་ལ་ཡང་ཅིག་བདེ་བའི་གི་ཚོར་བའི་གི་ཅིག་ལུས་པའི་སྦྲིད་འགྲོ་བ་འདྲ་བོ། ལུས་འདི་ཅིག་པའི་འདར་འགྲོ་བ་འདྲ་བོ་དེ་འདྲས་བྱུང་བ་དང་། ཨ་ནི་སེམས་ལ་ཡང་རང་བཞིན་གྱི་དགའ་བ་ཆེན་པོ་བྱུང་སོང་དེ་འདྲས་གསུངས་པ་རེད། ད་དེ་ལ་སོགས་པའི་གི་ཅིག་རྨི་ལམ་ཡ་མཚན་ཅན་མང་པོ་ཞེ་དྲག་བྱུང་ཡིན་པ་རེད། སྐབས་དེ་ལ་ཡང་ཅིག་རྣམ་པ་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་ཞུ་དགོས་ཡ་རབ་ཅིག་དེ་ལ། སྤྱིར་བཏང་རྒྱལ་དབང་ཀརྨ་པའི་གི་སྐུ་ཕྲེང་ཕལ་མོ་ཆེ་དེ་སྐུ་འཁྲུངས་པའི་སྐབས་ལ་ཡ་ཅིག་ཡབ་ཡུམ་དེ་ཚོ་ལ་ཡ་ད་ཅིག་ཡ་མཚན་པའི་གི་རྟགས་དང་མཚན་མ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ནས་རྟགས་མཚན་ཁྱད་པར་ཅན་རབ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། དུང་དཀར་དང་འབྲེལ་བའི་གི་དུང་དཀར་པོ་དང་འབྲེལ་བའི་གི་ཨ་ནི་རྟགས་མཚན་མང་པོ་ཞེ་པོ་ཅིག་ཡོང་བསྡད་འདུག་ཅིག་དུང་དཀར་འབུས་པ་འདྲ་པོ་དང་ཨ་ནི་དུང་དཀར་རྙེད་པ་འདྲ་པོ་དང་དེ་འདྲའི་གི་རྟགས་དང་མཚན་མ་འདྲ་པོ་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ཅིག་ད་དེ་ཕལ་ཆེར་རྒྱལ་དབང་ཀརྨ་པ་སྐུ་ཕྲེང་ཕལ་ཆེ་བ་ལ་ད་དེ་ཡོང་བསྡད་འདུག་བྱས་ཙང་དེ་ཅིག་ག་རེ་ཞུ་བའི་རྒྱལ་དབང་ཀརྨ་པ་ད་ཅིག་ཁྱིམ་ཚང་དེ་ལ་ཡང་འཁྲུངས་ཀྱི་ཡོད་པའི་གི་རྟགས་དང་མཚན་མ་དམིགས་བསལ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད་བསམ་དྲན་སོང་། མདོར་ན། ལྷུམས་སུ་ཞུགས་པ་ནས་བྱས་བྱས་ཨ་ནི་སྐུ་མ་འཁྲུངས་ཀྱི་བར་ལ་ཡ་ཅིག་གི་ད་ལྟ་དེ་ཁྱིམ་གྱི་ནང་གི་ཕྱི་ནང་ཐམས་ཅད་ལ་ཡ་ཅིག་མི་མང་པོས་ཅིག་གསུང་རབ་ཀློག་པ་དང་ད་ནང་བཞིན་གྱི་ཅིག་ཡི་གེ་དྲུག་པའི་གི་སྒྲ་འུར་དི་རི་རི་གྲགས་པའི་གི་སྣང་བ་དེ་ག་དུས་ནས་ཅིག་ནང་མི་ཚང་མས་གི་ཅིག་མཐོང་ཡ་ཡོད་པ་ཐོས་ཡ་ཡོད། ད་མཐོང་ཡ་ཡོད་པ་ད་ཡོད་མ་རེད་པ། ད་ཡིན་ཐོས་ཡ་ཡོད་པ་དེ་འདྲས་བྱུང་བ་རེད། ད་ནང་བཞིན་མི་གཞན་དག་གིས་ཡུམ་མཇལ་ཡོང་དུས་ཙང་ནས་ཡུམ་ལ་ཡང་ཅིག་ཁ་དོག་སྣ་ཚོགས་པའི་འོད་ཟེར་འཕྲོ་བསྡད་པ་རུ་དེ་འདྲས་མཐོང་བ་དང་། ད་ནང་བཞིན་གྱི་ཁང་པའི་ཕྱི་ལོགས་ལ་མེ་འབར་བ་ལྟ་བུ་དེ་འདྲས་ཀྱི་སྣང་བ་བྱུང་བ། དེ་འདྲས་ཡང་ཡིན་ན་ཡང་རྟགས་དང་མཚན་མ་ཡིན་ན་ཡང་མང་པོ་བྱུང་ཡིན་པ། དེ་ནས་ཉི་མ་གཅིག་ལ་ཡ་ཡུམ་དེ་ཨ་ནི་རམ་བུ་འཐུ་ག་ཕྱིན་པ་རེད། ད་རམ་བུ་ཟེར་ཡ་དེ་ངས་ད་ལམ་སང་རང་ཅིག་ག་རེ་ཞུ་རེད། ཏག་ཏག་ཅིག་ཞུ་ཐུབ་མ་སོང་། ད་ཕལ་ཆེར་ང་ཚོའི་ཕ་ཡུལ་ལ་ཡ་མེ་ལ་འབུལ་ཡག་གི་ད་ཤིང་ད་ག་དུས་ནས་ཤིང་འབུལ་གི་མ་རེད། ཨ་ནི་ ཅིག་མཚམས་མཚམས་ཅིག་སུ་རུ་ཟེར་ཡ་ཅིག་ཡོད་རེད། དེ་ཅིག་ག་རེ་ཞུ་དགོས་རེད། ད་ཅིག་ཕ་གིའི་རིའི་སྒང་ལ་ཕྱིན་བྱས་ཅིག་ཚེར་མ་བཟོ་འདྲ་ཅིག་ཡོད་རེད། ཚེར་མ་སྐམ་པོའི་བཟོ་འདྲ་ཅིག་འོ་ད་དེ་འཐུ་བྱས་ཨ་ནི་ཤིང་གི་ཚབ་བེད་སྤྱོད་གཏོང་དགོས་རེད། ད་དེའི་བཟོ་འདྲ་ཅིག་མེད་འགྲོ་བསམ་དྲན་སོང་། ད་ཡིན་ན་ཡང་ཏག་ཏག་ཞུ་ཤེས་ཀྱི་མི་འདུག་ད་གང་ལྟར་འདི་འདྲ་ཅིག་འཐུ་ག་འགྲོ་བའི་ས་ཆ་ལ་ཡ་ཨ་ནི་ཏོག་ཙམ་སྐུ་ལས་རུ་ཁག་བྱས་ཏོག་ཙམ་ངལ་བསྡད་པ་རེད། ངལ་བསྡད་དུས་ཙང་ནས་ཨ་ནི་ཁོག་པའི་ནང་ལོགས་ནས་ཡུམ་གྱི་ད་ཁོག་པའི་ནང་ལོགས་ནས་ལྟོགས་ལྟོགས་མ་བྱེད་འགྲོ་སེར་བ་ཡོང་གི་འདུག་ཟེར་གི་ཨ་ནི་སྐད་ཕྲ་མོ་ཅིག་གྲགས་པ་རེད། ད་ལྟོགས་ལྟོགས་མ་བྱེད་ཟེར་དེ་ཕལ་ཆེར་ད་དེ་འདྲས་མ་བྱེད། ད་དེ་འདྲས་ཉལ་ནས་མ་སྡོད། ད་སེར་བ་ཡོང་གི་འདུག་སེར་བ་རྒྱག་ཡོང་གི་འདུག་བྱས་ཙང་སེར་བ་རྒྱག་ཡོང་གི་འདུག་ཟེར་གི་དེ་འདྲས་ཀྱི་སྐད་ཕྲ་མོ་ཆུང་ཆུང་འདྲ་པོ་ཅིག་གྲགས་པ་རེད། དེ་གྲགས་དུས་ཙང་ནས་ནི་ཡུམ་དེ་ཏོག་ཙམ་ཅིག་སེམས་པ་མ་སྐྱིད་པ་རེ་བྱུང་བྱས། ཨོ་ད་ངའི་གི་ཨ་ཅག་སྔོན་མ་ཤི་འགྲོ་མཁན་དེ་འདྲེ་ལ་སྐྱེས་ནས་དེའི་སྐད་མེད་འགྲོ། དེ་འདྲས་ཀྱི་པའི་བློ་མ་བདེ་བྱུང་བ་རེད། དེ་དུས་ཡུམ་གྱི་རྩ་དེ་ལ་ཡ་མི་ཅིག་ཡོད་རེད། མི་དེ་ལ་ཡ་ཁྱོད་ཀྱིས་ང་ལ་གང་ལབ་ཡིན་པས། ད་ལྟ་ཁྱོད་ང་ལ་གང་ལབ་ཡིན་པས་སྐད་ཆ་དྲིས་དུས་ཙང་ནས། ངས་གང་ལབ་མེད། ད་ཡིན་ནའི་མི་གཅིག་གི་ཁ་གྲག་ཡོང་ན་ང་ལ་དཔེ་སྐྲག་བྱུང་ཟེར་བྱས། ཨ་ནི་ཁོ་ཚོ་ག་རེ་ཟེར་ནང་ལ་ཡ་མགྱོགས་པོ་མགྱོགས་པོ་ལོག་སོང་བ་རེད། ནང་ལ་ཡ་སླེབས་མ་ཐག་ཏུ་ཨ་ནི་སེར་བ་ཆེན་པོ་ཞེ་པོ་ཅིག་སེར་བ་དྲག་པོ་ཞེ་པོ་ཅིག་བབས་པ་རེད། ད་དེ་འདྲས་ཀྱི་ལོ་རྒྱུས་ཅིག་ཡོད་པ་ཡིན་པ་རེད། དེ་ནས་ཡང་ཅིག་ཉི་མ་གཅིག་ལ་ཡ་དགོང་དག་འདྲ་པོ་ཅིག་ལ་ཡ་ཡང་ཡུམ་གྱི་ཁོག་པའི་ནང་ལོགས་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་ཨ་ནི་སྒྲ་ལྷང་ལྷང་ཅིག་གྲགས་ཡོང་བ་ཅིག་འཁྲིས་ལ་ཡ་ཨ་ནི་བཙུན་མ་ཅིག་ཡོད་རེད། དེས་ཐོས་པ་དེ་འདྲས་ཀྱི་ད་ག་རེ་ཟེར་གི་སྐད་ཆ་བཤད་ས་འདྲ་ཅིག་ཡོད་པ་རེད། ཡང་དེ་ལས་ཁྱད་མཚར་ཅིག་ལ་ཡ་སྐབས་ཅིག་ལ་ཡ་ད་ཁོང་ཡབ་ཡུམ་གཉིས་དེ་བཟའ་འཛིང་ཐུག་ནས་ཟེར་མ་རེད། ད་འཁྲུག་པ་ཤོར་ནས། འཁྲུག་པ་ཤོར་ནས་འཁྲུག་པ་ཤོར་དུས་ཙང་ནས་དེ་ནས་ཡབ་དེ་གིས་ད་ང་ཚོའི་དེ་ཁ་ལག་བཟོ་ཡ་སླ་ང་ཡོད་རེད་པ། སླ་ངའི་གི་ཡུ་བ་དེ་ཨ་ནི་ཡུམ་ལ་བརྒྱབ་ཡིན་ཟེར་བ། དེ་བརྒྱབ་དུས་ཙང་ནས་ཨ་ནི་ཡུམ་གྱི་ཁོག་པའི་ནང་ལོགས་ནས་ཁ་གྲགས་བྱས། ཨོ་ང་ཚོ་མ་བུ་གཉིས་འདི་ག་ཚོད་བྱས། ཁྱོད་ཀྱིས་འདི་ག་ཚོད་བྱེད་དགོས་ང་ཚོས་གང་བྱས་མེད། འདི་འདྲས་པའི་ཁ་གྲགས་ནས་གསུང་གྲགས་ནས། དེ་གསུང་དེ་ཡང་པའི་ནང་མི་ཚང་མས་པའི་གོ་ཡག་ཡོད་པ་ཐོས་ཡག་ཡོད་པ། ད་དེ་འདྲས་བྱུང་བ་རེད། ད་དེ་ལ་ཡ་ཨ་ནི་སྤྱིར་བཏང་གི་ད་ག་རེ་ཟེར་རེད། སྤྱིར་བཏང་གི་མིའི་དབང་དུ་བྱས་པ་ཡིན་ན་ཨ་ནི་ད་སྤུ་གུ་ཁོག་པའི་ནང་ལ་ཡོད་པ་ཡིན་ན་ཁ་གྲག་ཐུབ་མ་རེད་པ། ད་ཡིན་པ་ཡིན་ན་ད་དེ་ཅིག་རྫུ་འཕྲུལ་འདྲ་བོའམ་ཅིག་ཡིན་ན་ཅིག་སྤྲུལ་པ་འདྲ་བོ་དེ་འདྲ་ཅིག་གི་པའི་ཁ་གྲག་ཡོང་རེད་པ། དེ་འདྲས་རེད་ཅིག་མེད་འགྲོ་བྱས་བྱས་སྐབས་དེ་དུས་ཙང་ནས་དེ་འདྲས་ཀྱི་པའི་སྐད་ཆ་བཤད་དགོས་ཡག་རེད་པ། དེ་འདྲ་བྱུང་ཡིན་པ་རེད། ད་དེ་ནས་ད་དེ་ཚོ་ཚང་མ་ལ་ཡུམ་ལ་བྱུང་བའི་གནས་ཚུལ་རེད་པ། ཨ་ནི་ཡབ་ལ་ཡིན་ནའི་ཉི་མ་གཅིག་ལ་ཡང་བཙས་མ་བརྔ་གར་ཕྱིན། ཞིང་ཁ་ལ་ཡང་བཙས་མ་བརྔ་གར་ཕྱིན་ནས་དེ་ནས་ཚུར་ལོག་ཡོང་བའི་སྐབས་ལ་ཡང་ལམ་ཁ་ལ་ཡང་པའི་རྨི་ལམ་མ་ཡིན་པ་དངོས་སུ་ཅིག་མི་མང་པོ་ཅིག་བྲེས་དང་སེམས་ཅན་ལ་ཁལ་བཀལ་ནས་ད་མི་མང་པོ་ཅིག་འགྲོ་བསྡད་ཡོད་རེད། དེའི་ནང་ལོགས་ནས་ནི་མི་གཅིག་གིས་དྲེའུ་དཀར་པོ་ཅིག་ལ་ཡང་སྒམ་ཞིག་བཀལ་ཞིག་འདུག་ད་ནང་བཞིན་གྱི་མི་ཁོ་རང་ལ་ཡང་པའི་རུས་པའི་རྒྱན་དྲུག་དེ་འདྲའི་བཏགས་བཞག་པ་མི་ཞིག་འདུག་དེ་གིས་ཨ་ནི་ཏིང་ཁུག་འདྲ་པོ་ཅིག་འདུག་ཁོ་རང་ལ་ཏིང་འདྲ་མི་འདྲ་བླུགས་སའི་ཏིང་ཁུག་འདྲ་པོ་ཅིག་འདུག་དེ་ཁ་ཕྱེ་ནས་དེའི་ནང་ལོགས་ལ་ཨ་ནི་ཞྭ་ནག་པོ་འཇའ་འོད་སྣ་ཚོགས་ལས་གྲུབ་པ་ཅིག་འདི་ཁྱོད་རང་ལ་སྤྲད་ཡག་ཡིན་བྱས་བྱས་ཨ་ནི་ཁོ་ཡོད་ལ་ཡབ་ཀྱི་ལག་པ་ལ་སྤྲད་པའི་སྣང་བ་རུ་བྱུང་ནས་ཨ་ནི་དེ་འདྲའི་ཅིག་ལ་ཡང་མི་དེ་ཚང་མ་ལོ་གར་སོང་ཆ་མེད་རུ་ཅིག་ཆགས་སོང་རེད། དེ་ཆགས་ནས་ད་ཡབ་ལ་ཡང་དེ་འདྲའི་གནས་ཚུལ་རུ་དེ་འདྲའི་ཅིག་ཁོ་དངོས་སུ་དེ་འདྲའི་ཅིག་སྣང་བ་རུ་ཤར་ཡོང་དུས་ཙང་ནས་ཨ་ནི་ཡབ་དེ་ཕར་ནང་ལ་ཡང་ལོག་ཕེབས་ནས་ཨ་ནི་ནང་མི་ཚང་མ་ལོ་ལ་ཡང་ང་དེ་རིང་ལམ་ཁ་ལ་ཡང་པའི་འདི་འདྲའི་མི་འདི་འདྲ་ཅིག་ཐུག་ནས་ཨ་ནི་པའི་འདི་འདྲ་ཅིག་སྤྲད་པའི་གི་སྣང་བ་ཤར་སོང་། དེ་ནས་ནི་གར་སོང་ཆ་མེད་ཆགས་སོང་། ལབ་དུས་ས་ཨོ་ད་ཁྱོད་འདྲེ་དང་ཐུག་ཡིན་ས་རེད་བྱས་བྱས་ཨ་ནི་པའི་ལམ་སང་ཅིག་གར་རིམ་གྲོ་བྱེད་དགོས་ཡ་རེད། བཟློག་པ་རྒྱབ་དགོས་ཡ་རེད། དེ་འདྲས་ཀྱི་གནས་ཚུལ་བྱུང་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་གི་ཅིག་གྲོང་པ་ཁྱིམ་མཚེས་དེ་ཚོ་ལ་ཡིན་པ་ཡིན་ན་ཡང་རྨི་ལམ་ཡ་མཚན་ཅན་ངོ་མཚར་ཅན་ད་མང་པོ་བྱུང་ཡིན་པ་རེད། ད་མདོར་ན། ད་མི་བསྐྱོད་རྡོ་རྗེ་སྐུ་བལྟམས་པའི་གི་དུས་ཚོད་རུབ་དེ་ག་རེ་ཟེར་ན། ཨ་ནི་མེ་མོ་ཡོས་ཀྱི་ལོ་ཧོར་ཟླ་11པའི་ཡ་ཟླའི་ཚེས་14། ཕལ་ཆེར་1500 མེད་བདུན་དེ་འདྲས་ཆགས་ཀྱི་མེད་འགྲོ། དེའི་གི་ད་ཉིན་མོ་དེ་ལ་ཡ། ཡུམ་ལ་ཡ་ཅིག་མ་བདེ་བ་དང་ཅིག་སྡུག་བསྔལ་བའི་གི་རྣམ་པ་རུ་གང་ཡང་མེད་པའི་ཐོག་ནས་ཅིག་སྐུ་བལྟམས་པ་ཡིན་པ་རེད། སྐུ་བལྟམས་ནས་སྐུ་བལྟམས་མ་ཐག་ཏུ་ཨ་ནི་ལམ་སང་པའི་ཙོག་ཙོག་ཅིག་བཞུགས་བྱས། ཨ་ནི་ཕྱག་གཡས་པ་དེ་གིས་ཨ་ནི་མ་སྤྱི་བོ་ནས་ཞལ་བར་དུ་ལ་པའི་བྱུག་བྱུག་རོ་ལན་གསུམ་བྱས་བྱས། ཨ་ནི་དེའི་རྗེས་ལ་ཡ་པའི་ཨག་སྟོང་ཆུང་ཆུང་གི་ཨ་ཟེར་ཅིག་ཡོད་རེད་པ། ད་ཨ་ནི་ཅིག་ཨ་ཆུང་ཆུང་རུ་བརྒྱབ་བྱས། ཅུང་ཟད་གླལ་བ་མཛད་བྱས། ཨ་ནི་གསུང་གསལ་པོ་ཞེ་དྲག་མེད་པ་ཅིག་གིས་ཨ་ནི་ང་ནི་ཀརྨ་པའོ། ང་ནི་ཀརྨ་པའོ་ཟེར་ཅིག་ད་དེ་འདྲ་ཅིག་གིས་ལན་གཉིས་གསུམ་རུ་ཅིག་གསུངས་སོང་། དེའི་སྐབས་ལ་ཡ་ཅིག་སྐུ་འཁྲུངས་པའི་གི་དེའི་ཉིན་མོ་དེ་ལ་ཡ་ཅིག་ནམ་མཁའ་ལ་ཡ་ཅིག་འཇའ་འོད་ཤར་དང་ཅིག་མེ་ཏོག་གི་ཆར་བབས་ཡ་དང་། ཨ་ནི་ཅིག་སྤོས་དྲི་མ་ཞིམ་པོ་དེ་འདྲས་ཀྱི་དཔེ་ཅིག་དྲི་བཟང་ཁ་རུ་དང་། ལྷག་པར་དུ་ཅིག་ཁོ་རང་ཚོའི་གི་ཁང་པའི་ཐོག་ཁའི་སྒང་ལ་ཡ་འཇའ་ཡི་ཀ་བ། ས་གཞི་ནས་ཡ་གནམ་ལ་ཡ་དེ་ནི་ཀ་བ་ནང་བཞིན་འཇའ་ཟུག་བསྡད་པ་དང་། ད་ནང་བཞིན་གྱི་ཡུམ་ལ་ཡིན་ན་ཡང་ཅིག་དྲི་བཟང་པོ། ཨ་ནི་ཞག་པོ་དུ་མ་ལ་ཡ་དཔེ་ཅིག་ཁ་བདེ་ཡ་རུ་དེ་འདྲས་བྱུང་ཡིན་པ་རེད། དེ་ནས་རྗེ་བཙུན་མི་བསྐྱོད་རྡོ་རྗེ་སྐུ་འཁྲུངས་པའི་གི་ཉིན་མོ་དེ་དང་། དེ་ནས་མིང་གོང་མ། ད་ལོ་རྒྱུས་རྙིང་པ་དེ་ཚོ་ནང་ཅིང་ཏེ་ནས་ཅིག་ལབ་འདུག་བ། དངོས་གནས་བྱས་ན་ད་རྒྱ་སྐད་ཐོག་ལ་ཀྲང་ཏེ་ཟེར་བ་རེད། དེ་རྒྱལ་པོ་དེ་གསེར་ཁྲི་ལ་ཡ་མངའ་གསོལ་ཞུས་པའི་དུས་ཚོད་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད་གསུངས་ཤག་ད་དེ་ལ་དེ་མིང་གོང་མ་དེ་སྐབས་འདི་ལ་ཡང་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། མིང་གོང་མ་དེ་ཡང་ཁོང་ཏོག་ཙམ་མི་འདྲ་རེ་ཞིག་ཡོད་རེད། ག་རེ་ཟེར་ན། ཁོང་གིས་ཁོ་རང་ཀརྨ་པའི་སྤྲུལ་པ་ཡིན་ཞེས་གསུང་གི་འདུག་བ། ཁོ་རང་ཀརྨ་པའི་སྤྲུལ་པ་ཡིན་ཞེས། ད་ལྟ་ལོ་རྒྱུས་ནང་ལོགས་ལ་ཡང་འཁོད་ཡོད་རེད། ཨ་ནི་ཀརྨ་པའི་སྤྲུལ་པ་ཡིན་ཞེས་གསུངས་པ་དང་། ད་ག་ནང་བཞིན་ཨ་ནི་ཁོང་གིས་མི་བསྐྱོད་རྡོ་རྗེ་དེ་རྒྱ་ནག་ཏུ་གདན་འདྲེན་ཡག་གི་ཅིག་གསེར་ཡིག་པ་བཏང་པ་ལ་སོགས་པ་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་ཡིན་པ་རེད། ད་དེ་གནངས་ཉིན་ཕལ་ཆེར་ཞུ་དགོས་མེད་འགྲོ་བསམ་དྲན་འདུག་ད་དེ་ལ་ཡང་ཅིག་ལོ་རྒྱུས་འདྲ་མི་འདྲ་ཅིག་མང་ཐག་ཆོད། ད་ལྟ་ང་ཚོའི་བོད་ཡིག་ནང་ལ་མེད་པ་རྒྱ་ཡིག་ནང་ལ་ཡོད་བསྡད་པ་དེ་འདྲས་མང་པོ་ཞིག་འདུག་བྱས་ཙང་དེ་གི་དེ་ཚང་མ་ལ་ཅིག་རུག་རུག་བྱས་བྱས་ཅིག་ཞུས་བཞག་ན་ཡག་པོ་ཅིག་མེད་འགྲོ་བསམ་དྲན་སོང་། ད་མདོར་ན། སྐུ་འཁྲུངས་པའི་རྗེས་ལ་ཡ། ཨ་ནི་ད་ལྟ་མི་བསྐྱོད་རྡོ་རྗེ་གི་སྐྱེས་པའི་རབས་བྱས་བྱས་རྒྱལ་བ་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་བཞག་པ་དེའི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། བདག་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་དང་། ཀརྨ་པ་ཀརྨ་ཞེས་དང་། ཨ་ཨ་ཨི་ཨི་ཞེས་པ་ཙམ་བརྗོད་པ་ལ་བརྟེན་ནས་སྐྱེ་བོ་དེར་འདུས་པ་བྱིས་པ། དེར་འདུས་པ་འགས་བྱིས་པ་འདི་ནི་ཐམས་ཅད་མཁྱེན་པ་ཀརྨ་པ་ཆོས་གྲགས་རྒྱ་མཚོ་སྐུ་སྐྱེའོ་ཞེས་གླེང་བར་གྱུར་ཏོ། འོ་ད་ཞེས་གསུངས་པ་ནང་བཞིན་བྱས་ནས། སྐུ་འཁྲུངས་པའི་རྗེས་ལ་ཡང་མི་མང་པོ་ཅིག་སྐད་བཏང་མ་དགོས་པར་རང་དབང་མེད་པར་སྐུ་མདུན་ལ་འོངས་ནས། ཨ་ནི་དེ་ནས་གཅིག་གིས་གཅིག་ལ་ལབ་ནས་ད་ངོམ་ཟེར་ཡ་དེ་ཁོང་འཁྲུངས་སའི་ས་ཆ་དེ་རེད་པ། ངོམ་ལ་ཡང་ཀརྨ་པའི་གི་ཨ་ནི་ཡང་སྲིད་འཁྲུངས་འདུག་ཟེར་ཡ་ཅིག་ད་དེ་འདྲས་ཀྱི་སྐད་གྲགས་རང་བཞིན་གྱིས་ཁྱབ་སོང་། ད་དེ་ནས་མི་བསྐྱོད་རྡོ་རྗེ་སྐུ་འཁྲུངས་ནས། སྐུ་འཁྲུངས་པའི་ཟླ་བ་དེ་གི་ཚེས་13གྱི་ཉིན་མོ་དེ་ལ་ཡ། ཨ་ནི་སི་ཏུ་བཀྲ་ཤིས་དཔལ་འབྱོར་དེ་ཨ་ནི་ས་ཆ་དེ་ལ་ཡ་ཕེབས་པ་དང་ཁ་ཐུག་བརྒྱབ་པ་རེད། དེ་ཁ་ཐུག་བརྒྱབ་དུས་ས་ནས་ཨ་ནི་ཁོང་གི་ཡབ་ཨ་ལྕམ་དེ་སི་ཏུ་རིན་པོ་ཆེ་མཇལ་ཁ་བཅར་ནས། ཨ་ནི་པའི་དྲུང་པ་ལགས། ད་ང་ཚོ་ལ་ཡ་པའི་བྱིས་པ་ཡ་མཚན་ཅན་ཞིག་པའི་སྐྱེས་སོང་། ཁོས་ད་ཀརྨ་པའི་ཡང་སྲིད་ཡིན་ཟེར་གྱི་འདུག་ཁོ་རང་གིས་ལབ་ཀྱི་འདུག་དེ་འདྲ་ཡིན་དུས་དེ་གང་ཡིན་ན་བྱས་བྱས་བཀའ་འདྲི་ཞུ་དུས་ས་ནས། ཨ་ནི་ལམ་སང་སི་ཏུ་རིན་པོ་ཆེ་ལ་ཡང་ཀརྨ་པ་སྐུ་གོང་མའི་གི་མ་འོངས་ལུང་བསྟན་མཛད་པའི་ཕྱག་བྲིས་ཅིག་ ཡོད་པ་དེ་ལམ་སང་གཟིགས་བྱས། འདི་ཕྱག་བྲིས་དེ་ལ་གཟིགས་ཀྱིན་གཟིགས་ཀྱིན། ཨ་ནི་ཡབ་ལ་ཡང་བཀའ་འདྲི་གནང་བྱས། ཁྱེད་རང་ཚོས་ཡབ་དང་ཡུམ་གྱི་མིང་ལ་ག་རེ་ཟེར་གྱི་ཡོད། ཨ་ནི་ཁང་པའི་རྟགས་ལ་ཡང་ཁང་པའི་གི་རྟགས། ཁང་པའི་སྒང་དེ་ལ་ཡང་ཨ་ནི་ཤུག་པའི་ཕུང་པོ་ཅིག་ཡོད་རེད་པས། ཨ་ནི་འོག་ལ་ཡང་ཆུ་མགོ་ཅིག་ཡོད་རེད་པས། ཨ་ནི་སྒོ་དེ་གི་ཁ་བསྟན་ས་དེ་ཤར་ཕྱོགས་རེད་པས་ཞེས་བྱས་དེ་འདྲའི་བཀའ་འདྲི་གནང་བ་རེད། དེ་དུས་ཙང་ནས་ཨ་ནི་ཡབ་ཀྱིས་ད་ངའི་མིང་ལ་ཡང་ཨ་ལྕམ་ཟེར་གྱི་ཡོད། ཨ་ནི་ཡུམ་ལ་ཡང་བླ་མ་སྒྲོན་ཟེར་གྱི་ཡོད་རེད། ཨ་ནི་ཁང་པའི་རྟགས་དེ་ལ་ཡང་ཤུག་པའི་ཕུང་པོ་ཅིག་ཡོད་རེད། འོག་ལ་ཡང་ཆུ་མགོ་ཅིག་ཡོད་རེད། ཨ་ནི་ཁང་པའི་སྒོ་ནས་ལྷོ་ལ་ཡང་ཁ་ཕྱོགས་ནས་ཡོད་རེད་ཅེས་དེ་ཞུ་དུས་ཙང་ནས། འོ་ད་གཞན་དག་ཚང་མ་མཐུན་པོ་འདུག་ད་ཁྱོད་རང་གི་མིང་འདི་ཏོག་ཙམ་མི་མཐུན་པ་འདུག་ག་རེ་ཟེར་ན་ཨ་ནི་ཞལ་ཆེམས་ཀྱི་ནང་ལོགས་ལ་ཡབ་ལ་བྱམས་པ་བྲིས་འདུག་ཨ་ནི་ཡུམ་ལ་བླ་མ་མཚོ་ཞེས་བྲིས་འདུག་དེ་ཏོག་ཙམ་མི་མཐུན་རེ་འདུག་ཞེས་བྱས་གསུངས་ཡིན་པ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་ཅིག་ཡབ་ལ་ཡང་རྩོད་གཞི་ཡོད་རེད་ཞུས་ཡིན་པ། དེ་ནས་ཡིན་དུས་ཙང་ཡབ་དེ་སྲས་བྱ་བྲལ་བྱམས་པ་བཤེས་གཉེན་རེད་གསུང་ཡག་ཅིག་དང་། ད་དེ་ནས་ད་ལྟ་དེ་ཨ་ལྕམ་རེད་གསུང་ཡག་ཅིག་གཉིས་ཡོད་རེད་པ། ད་དངོས་གནས་བྱས་ན་ཁོ་རང་གཉིས་ཀ་ལོ་ལ་བྱམས་པ་དང་བྱམས་མ་ཟེར་བྱམས་ཟེར་ཡག་གི་ཁོ་རང་མིང་དེ་ཡོད་བསྡད་པ་རེད་དོ། ད་ཡིན་པའི་ནས་མིང་དེ་བརྒྱ་ཆ་100་ཐམ་པ་མཐུན་པ་ཅིག་མེད་པ་ཡིན་པ་རེད། ད་དེ་ཡིན་དུས་ཙང་ནས་གཅིག་བྱས་ན་སྲས་བྱ་བྲལ་ཁོ་རང་མེད་འགྲོ་བསམ་བསམ་རུ་ཞིག་འདུག་བ། ད་གང་ལྟར་དེ་འདྲ་བྱས་ནས། ད་ཡབ་ཀྱི་མིང་དེ་ཏོག་ཙམ་མཐུན་མ་སོང་གསུངས་ཡིན་པ་རེད། དེ་ནས་ད་ནང་བཞིན་གྱི་ད་ནི་ཡོས་ལོ་ལ་ཡང་སྐུ་འཁྲུངས་པ་ཡིན་པ་ཡིན་ན་སྐུ་ཚེ་ལ་ཡང་ཏོག་ཙམ་བར་ཆད་འདུག་དེ་འདྲ་ཡིན་དུས་ཙང་ནས། ཨ་ནི་འབྲུག་གི་ལོ་ཟླ་བ་གསུམ་པའི་བར་དུ་ལ་ཡང་ཨ་ནི་གསང་བ་བྱས་ནས། ཅེས་ག་རེ་ཞུ་རེད། བསྡད་དགོས་རེད་བྱས་བྱས། ཨ་ནི་འདི་འདྲས་ཀྱི་བཀའ་སློབ་ལམ་སྟོན་གནང་། ཨ་ནི་དེ་བཞིན་དུ་བསྟན་བསྡུས་རིལ་བུ་བདུན་དང་། རས་ཁ་གང་ཅིག་དང་། ཨ་ནི་མར་ཅིག་དང་། ཨ་ནི་ཇ་སྡེར་མ་གང་དང་། གུ་གུལ་དཀར་པོ་དང་ནག་པོ་འདྲེས་བསྡད་པ་དེ་འདྲས་ཁ་ཤས་ཅིག་བསྐུར་གནང་ཅིག་བསྐུར་གནང་བྱས། ཨ་ནི་ད་གུ་གུལ་འདི་བདུག་ཨ་ནི་བསྟན་བསྡུས་རིལ་བུ་དེ་ཨ་ནི་ཞལ་ལ་ཡར་དྲོངས། ད་སྤྲུལ་སྐུ་ཡིན་པ་ཡིན་ན། སྤྲུལ་སྐུ་དངོས་གནས་ཡིན་ན་ནི་ཨ་ནི་གང་ཡོང་གི་མ་རེད། ད་སྤྲུལ་སྐུ་དངོས་གནས་མིན་ན་ཨ་ནི་སང་ཉིན་ནས་རྟགས་མཚན་རེ་བ་ཅིག་ཡོང་གི་རེད། ད་དོ་དགོང་དགོང་དག་གཅིག་བྱས་ན་ཨ་ནི་ཁོང་གིས་ཅིག་མར་ཞལ་ནས་མར་ཅིག་ཚིག་བཞིའམ་ཚིག་གསུམ་རེ་བ་ཅིག་དེ་འདྲའི་གང་རུང་ཅིག་གསུང་སྲིད་ཀྱི་རེད། ད་དེ་འདྲའི་གསུངས་བྱུང་ན་ཨ་ནི་ཁྱོད་རང་ངའི་རྩ་ལ་ཡར་ཚུར་ཡོང་བྱས་ཨ་ནི་ང་ལ་ཡར་ལོབ་ཤོག་ཅེས་བཀའ་གནང་རེད། ཨ་ནི་ཅིག་ཡབ་ཀྱིས་སི་ཏུ་རིན་པོ་ཆེ་གིས་བཀའ་གནང་པ་ནང་བཞིན་བྱས་ནས་ཨ་ནི་སྤོས་དེ་ཚོ་ཕར་བདུག་ཨ་ནི་བསྟན་བསྡུས་རིལ་བུ་དེ་ཚོ་ཞལ་ལ་ཡར་དྲངས་ནས། དེ་ནས་ཡབ་ཀྱིས་ཁོང་ལ་ཡང་ད་ཁྱོད་རང་ཀརྨ་པའི་སྐུ་སྐྱེ་ཡིན་ཟེར་གྱི་འདུག་ཨ། ད་འདི་སི་ཏུ་རིན་པོ་ཆེ་གིས་ཁྱེད་ལ་རྔན་པ་འདི་འདྲས་བསྐུར་ཡོང་བ་རེད་ཅེས་བྱས་ཞུ་དུས་ཙང་ནས། ཞུ་དུས་ཙང་ནས་ད་ན་སྤྲུལ་སྐུ་གིས་ད་ན་བཟའ་རྔན་པ་དེ་ཚོ་ཏོག་ཙམ་ཕྱིས་དྲགས་སོང་། ཨེ་མ་ཧོ། ང་ལ་ཐེ་ཚོམ་མ་བྱེད། ང་ནི་ཀརྨ་པ་ཡིན་བྱས་བྱས། ད་དེ་འདྲས་གསུངས་པ་དང་། ད་ག་ནང་བཞིན་ད་དུང་ཚིགས་བཅད་ཁ་ཤས་རེ་བ་ཅིག་གསུངས་སོང་དེ་ཡིན་ན་ཡང་དེ་ཡབ་ཀྱི་བློ་ལ་ཟིན་མ་སོང་། ད་དེ་འདྲས་གསུངས་ཡིན་པ་རེད། དེ་ནས་དེའི་རྗེས་སུ་ཨ་ནི་སི་ཏུ་རིན་པོ་ཆེ་གིས་ཨ་ནི་སྤྲུལ་སྐུ་བརྟག་དཔྱད་བྱེད་ག་སྦྱིན་བདག་མཚོ་སྐྱེས་ཟེར་ཡག་ཅིག་བཏང་གནང་ནས། དེ་བཏང་ནས་ཨ་ནི་མི་མང་པོ་ཅིག་འཛོམས་ནས་དེ་འཛོམས་ས་དེ་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་གིས་མ་ཎི་ཡིག་དྲུག་ཚར་བདུན། དེ་འདྲ་གསུངས་གནང་ཡོད་པ་རེད། ད་དེ་ནས་ད་སྐུ་འཁྲུངས་ས་དེ་དང་དེ་ད་དེ་ངོམ་ས་སྒང་པ་ཟེར་ཡག་གི་དགོན་པ་དེ་ཐག་ཉེ་པོ་ཞིག་ཡོད་ཟེར། ངོམ་ས་སྒང་པ་ཟེར་ཡག་གི་དགོན་པ་དེ་ག་རེ་ཟེར་ན། དགོན་པ་དེ་ཕྱག་བཏབ་མཁན་དེ་ཀརྨ་བཀའ་བརྒྱུད་པ་ཡིན་པ་བྱས། ཀརྨ་པའི་སློབ་མ་ཡིན་པ་བྱས། ཡིན་ནའི་སྐབས་དེ་དུས་ཙ་ན་ཆོས་བརྒྱུད་དེ་དགེ་ལུགས་པ་ཆགས་བསྡད་ཡོད། དེ་ནས་དེའི་གི་གྲྭ་པ་དེ་ཚོས་ད་ང་ཚོ་དགའ་ལྡན་པའི་ཞེན་ཁོག་ད་མི་བྱེད་ཟེར། ད་ང་རང་ཚོ་དགོན་བདག་དེ་ནི་ཀརྨ་པ་རེད། དེ་འདྲ་ཡིན་དུས་ཙ་ནས་སང་ཉིན་ང་ཚོས་ཇ་དང་མར་གང་འཛོམས་རུ་བྱས་ནས་ཨ་ནི་དེ་ད་དེ་ལྡ་ལི་ཟེར་མ་རེད། ད་ཨ་ལྕམ་ལ་ལྡ་ལི་ཟེར་བ། ལྡ་ལི་གི་བུ་དེ་ཀརྨ་པ་ཡིན་ཟེར་གི་འདུག་དེའི་རྩ་ལ་ཅིག་འགྲོ་ཟེར། ད་ང་ཚོ་ཅིག་འགྲོ། ག་འདྲས་ཅིག་འདུག་ལྟ་ག་འགྲོ་ཟེར་ལབ་ནས་ད་ལྟ་ག་ཕྱིན་པ་རེད། ལྟ་ག་འགྲོ་དུས་ཙ་ནས་ཨ་ནི་ ད་ལྟ་འདི་སྤྲུལ་སྐུ་དཔེ་ཐུགས་མཉེས་པའི་ཚུལ་རུ་བྱས་བྱས། ཨ་ནི་གསུང་ཆེན་པོའི་སྒོ་ནས་དཔེ་མ་ཎི་ཡིག་དྲུག་དང་ཨ་ལི་ཀ་ལི་ལ་སོགས་པ་དེ་འདྲས་གསུངས་ཡིན། དེ་དུས་ཙང་ནས་ཨ་ནི་དེར་ཡོད་པ་ཚང་མ་ལོ་དཔེ་ཅིག་ངོ་མཚར་སྐྱེས་བྱས། དཔེ་བྱིས་པ་སྐྱེས་མ་ཐག་པ་དེ་འདྲས་དཔེ་གསུང་འདི་འདྲས་བྱས་མ་ངོ་མཚར་ཆེ། སྐྱབས་སུ་མཆི་ཟེར་ནས་ཨ་ནི་དད་པ་སྐྱེས་པ་ཡིན་པ་རེད། ད་དེ་ནས་དེའི་རྗེས་ལ་ཡ་ད་ཕལ་ཆེར་ཟླ་བ་གསུམ་ཙམ་ཅིག་གི་སྐབས་ལ་ཡ་ཨ་ནི་ད་སྤྲུལ་སྐུ་ལ་ཡ་དེ་ཚེམས་སེའུ་ཟེར་མ་ཚེམས་ཆུང་ཆུང་ཟེར་བ། ཚེམས་ཆུང་ཆུང་ཡུངས་དཀར་འདྲ་བ་དེ་འདྲས་ཅིག་གཉིས་བྱུང་བ་རེད། ཨ་ནི་དེ་ལ་ཡ་ཡབ་དེ་གིས་ཨ་ནི་ལག་པས་ཐུག་ནས། ཨོ། ད་ཁྱོད་ལ་ཡ་སོ་སྐྱེས་ནས་སོ་གསར་པ་སྐྱེས་ནས། ད་དེ་ངེད་ཀྱི་སྤུན་ཟེར་མ་རེད། སྤུན་ཀྱག་ཟ་ཡག་གི་འདྲེ་སོ་མེད་འགྲོ་ཟེར་བྱས་ལབ་དུས་ཙང་ནས་དེའི་མཚན་མོ་ད་ག་རང་ལ་ཡ་དཔེ་སེའུ་དེ་གཉིས་མེད་པ་བྱས་བྱས། ག་རེ་ཟེར་བ་ད་ཅིག་ཡལ་སོང་རེད། དེ་ནས་བཟུང་སྟེ་དེའི་རྟེན་འབྲེལ་གྱི་རྟེན་འབྲེལ་ཏོག་ཙམ་ལོག་ནས་འཇག་དེ་ཏོག་ཙམ་དིག་པའི་གི་རྣམ་པ་རུ་བྱུང་རེད། དེ་ནས་ཡིན་དུས་ཙང་ནས་མི་བསྐྱོད་རྡོ་རྗེ་དུས་ཕྱིས་སུ་བར་དུ་ཞལ་དེ་ཅུང་ཟད་མ་བདེ་རུ་ཅིག་ཡོད་པ་ཅིག་འཇག་དེ་མ་བདེ་ཡོད་པ་ཅིག་ད་དེ་འདྲས་ཀྱི་རྣམ་པ་རུ་ཅིག་དུས་ཕྱིས་སུ་བར་དུ་ཡོད་བསྡད་པ་ཡིན་པ་རེད། ད་མདོར་ན་དོན་དག་རྡོག་རྡོག་དེ། སྐུ་འཁྲུངས་མ་ཐག་པ་ནས་བཟུང་སྟེ་ཨ་ནི་ཅིག་ཚིགས་བཅད་དང་ཚིག་ལྷུག་དང་། ད་ག་ནང་བཞིན་ཅིག་སྔོན་གྱི་གྲྭ་པ་ངོས་འཛིན་གནང་ཡག་དང་། ད་ག་ནང་བཞིན་གྱི་ཅིག་སྔར་མཇལ་མ་མྱོང་བའི་མི་དེ་ཚོ་ལ་ཅིག་ལོ་རྒྱུས་གསུང་ཡག་དང་ཡིག་དྲུག་གསུང་ཡག་དང་། ད་ག་ནང་བཞིན་གྱི་རྡོ་རྗེ་སྐྱིལ་ཀྲུང་ལ་སོགས་པ་དེ་འདྲའི་གི་དཔེ་ཅིག་རྡོ་རྗེ་སྐྱིལ་ཀྲུང་བཅའ་ཡག་ལ་སོགས་པའི་ཅིག་སྐུ་གསུང་ཐུགས་ཀྱི་རྣམ་འགྱུར་མང་པོ་ཅིག་གིས་དེ་མི་མང་པོ་ལ་ཡང་ཅིག་ངོ་མཚར་སྐྱེ་དགོས་ཡག་རེད་པ། དེ་འདྲའི་གནས་ཚུལ་མང་པོ་བྱུང་ཡིན་པ་རེད། ད་ཡིན་པ་ནི་རེ་རེ་བཞིན་དུ་བསྡད་ཞུ་ཡག་གི་དུས་ཚོད་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་ད་མདོར་ན་ཅིག་ཁོ་ར་ཀརྨ་པ་དེ་འཁྲུངས་པར་ཀརྨ་པ་དེ་རེད་འདུག་ཟེར་ཡག་རེད་པ། ཅིག་ཚང་མ་ལོ་ཅིག་རྩོད་མེད་ཡོངས་གྲགས་རེད་པ་ཅིག་བྱུང་རྗེས། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་སྐབས་དེ་དུས་ས་ནས་ད་ས་ཆ་དེའི་ཕྱོགས་ལ་ཡ་ཅིག་དབང་ཆ་ཟེར་ན་འདྲ་འདུག་དབང་ཆ་ཆེ་ཤོས། རྒྱུ་ཤུགས་སྟོབས་ཤུགས་ཆེ་ཤོས་རེད་པ། དེ་ད་སྡེ་པ་གསུམ་རེད་པ་ཞིག་འདུག་བ། གཅིག་དེ་རི་བོ་བྱེ་པ་རེད། གཅིག་དེ་ནི་ལྷོ་རོང་རེད། ཨ་ནི་གཅིག་དེ་ག་རེ་ཡིན་ན་གཅིག་དེ་ཡིན་ཟེར་ཡོད། ག་རེ་ཟེར། རྒྱ་སྟོན་པ་ཡིན་ཟེར་ཡོད། འོ་ད་དེ་གསུམ་རེད་འདུག་བ། དེ་ནས་ཡིན་དུས་ཙང་ནས་ཨ་ནི་དུས་ཚོད་རིང་པོ་མ་ཕྱིན་པ་བྱས་བྱས་ཨ་ནི་སྟག་ལུང་ཕྱི་ཐང་གི་གདན་ས་རི་བོ་ཆེ་ནས་གདན་འདྲེན་ཞུས། ཨ་ནི་ལྷོ་རོང་གི་སྡེ་པས་གདན་འདྲེན་ཞུས་ནས་དེ་འདྲས་ཀྱི་གདན་ཞུའི་ཡི་གེ་སླེབས་པ་རེད། གདན་ཞུའི་ཡི་གེ་སླེབས་ནས་ཨ་ནི་སྤྲུལ་སྐུ་དགུང་ལོ་ག་རེ་ཟེར། སྤྲུལ་སྐུ་ཟླ་ངོ་7བཞེས་པའི་སྐབས་ལ་ཡ་ཨ་ནི་རི་བོ་ཆེ་ལ་ཡ་ཕེབས་ཡིན་པ་རེད། ད་རི་བོ་ཆེ་དེ་ང་ཚོ་སྟག་ལུང་གི་མར་ཐང་གི་གདན་ས་ཆེན་པོ་ཞེ་པོ་ཅིག་རེད་པ། ཁམས་ཕྱོགས་ཀྱི་སྟག་ལུང་གི་གདན་ས་ཆེན་པོ་ཅིག་རེད་པ། ད་དེ་རི་བོ་ཆེ་ལ་ཕེབས་པ་ཡིན་པ་རེད། ད་དེའི་སྐབས་ལ་ཡ་རི་བོ་ཆེ་གི་ད་རྗེ་དྲུང་དེ་འཇིག་རྟེན་དབང་ཕྱུག་ཟེར་ཡ་དེ་ཡིན་པ་རེད། ད་འཇིག་རྟེན་དབང་ཕྱུག་ཟེར་ཡ་དེ་སྤྱིར་བཏང་གི་མི་བསྐྱོད་རྡོ་རྗེ་ལ་ཡ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཐོག་མར་ཅིག་དེ་ལ་ཡ་ཅིག་བདག་པོ་རུ་བསྐྱོན་བྱས། ཨ་ནི་ད་ག་ནང་བཞིན་གྱི་མ་ཅིག་ཟས་གོས་ལ་སོགས་པའི་གི་མཐུན་རྐྱེན་སྦྱར་ཡ་ལ་ཡིན་ན་ཡང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བྱུང་ཡིན་པ་རེད། ཨ་ནི་ཕྱིས་སུ་ཀརྨ་པ་ལ་ཡ་ཅིག་ཤར་ཕྱོགས་པ་དང་ནུབ་ཕྱོགས་པ་ཟེར་ཡག་གི་དེ་འདྲས་ཀྱི་པའི་སྤྲུལ་སྐུ་གཉིས་བྱུང་བྱས། རྩོད་པ་བྱུང་བའི་ཁ་ཐུག་ལ་ཡིན་པ་ཡིན་ན་ཡང་ཨ་ནི་རི་བོ་ཆེ་རྗེ་དྲུང་འཇིག་རྟེན་དབང་ཕྱུག་གིས་ད་ག་རེ་ཞུ་རེད། སྤྲུལ་སྐུ་ཤར་ཕྱོགས་པ་ཟེར་ན་འདྲ་འདུག་མི་བསྐྱོད་རྡོ་རྗེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་གནང་བྱས། ད་དེ་འདྲས་ཀྱི་ཐོག་ནས་འཇིག་རྟེན་དབང་ཕྱུག་དེ་མི་བསྐྱོད་རྡོ་རྗེ་ལ་ད་བཀའ་དྲིན་ཆེན་པོ་ཟེར་ན་འདྲ་འདུག་འབྲེལ་བ་ཆེན་པོ་རུ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་དེ་མི་བསྐྱོད་རྡོ་རྗེ་གི་སྔོན་གྱི་སྐྱེས་པའི་རབས་ཟེར། ད་མི་བསྐྱོད་རྡོ་རྗེ་ཁོ་རང་མཛད་བཞག་པ་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་རི་བོ་ཆེ་འཇིག་རྟེན་དབང་ཕྱུག་དེ་ཨ་ནི་ཁོང་སྤྱོད་པ་དེ་རྩུབ་པོ་འདྲ་ཅིག་ཟེར་བ། ཁོང་ག་རེ་གནང་གི་ཟེར། ལོ་རྟག་པར་ཞིག་དམག་བསྡུ་ནས་མི་མང་པོ་ཚུར་བསྐོངས་ནས་དམག་བསྡུ་ནས་དམག་རྒྱག་གི་རེད། དམག་རྒྱབ་ཡོང་དུས་ཙང་ནས་དམག་རྒྱབ་ནས་དེ་འདྲས་ཀྱི་པའི་སྤྱོད་པ་དྲག་ལ་རྩུབ་པ་མང་པོ་གནང་གི་རེད། དེ་འདྲས་གནང་གི་ཡོད་པ་ཡིན་དུས་དེ་ལ་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཆུང་དུས་ནས་དམིགས་བསལ་གྱི་མ་དད་པ་ད་གས་སྐྱེས་མ་སོང་སྟེ། ཡིན་ན་ཡང་ད་ཅིག་སྐྱབས་སུ་མཆི་བསམ་བསམ་རོགས་པ་དེ་འདྲས་ཀྱི་དད་པ་ཤུགས་ཆེན་པོ་གས་སྐྱེས་མ་སོང་། ཡིན་ན་ཡང་ཨ་ནི་མི་བསྐྱོད་རྡོ་རྗེ་དགུང་ལོ་31བཞེས་པའི་གི་སྐབས་ལ་ཡ་གཟིམ་ལམ་ཅིག་བྱུང་སོང་། དེའི་གཟིམ་ལམ་ནང་ལོགས་ལ་ཡ་ཨ་ནི་ རིན་པོ་ཆེ་སྣ་ལྔ་ལས་གྲུབ་པའི་གི་ཁང་པ་ཐོག་བརྩེགས་མང་པོ་ཡོད་བསྡད་པ་ཅིག་དེ་འདྲ་ཅིག་གི་ནང་ལ་ཡང་འགྲོ་གི་འདུག་དེའི་གི་མཐོ་ས་དེ་ལ་ཡང་ཨ་ནི་རི་བོ་ཆེ་འཇིག་རྟེན་དབང་ཕྱུག་བཞུགས་ཡོད་རེད་ཟེར་གི་འདུག་ད་ཁོང་ག་འདྲས་བྱས་ནས་བཞུགས་ཡོད་ན་བསམ་ནས་ཡར་མཇལ་ཁར་འགྲོ་དུས་ཙང་ནས་ཨ་ནི་གཞལ་མེད་ཁང་གི་དབུས་དེ་ལ་ཡང་པདྨ་དང་ཟླ་བའི་གདན་ཅིག་འདུག་དེའི་སྟེང་དུ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པ་ཡིན་པ་ལ་ཅིག་འོད་ཟེར་འཕྲོ་བསྡད་པ་དེ་འདྲ་ཅིག་བཞུགས་བསྡད་པ་ཅིག་རྨིས་བྱུང་། དེ་འདྲ་ཡིན་དུས་ཙང་ན་མི་བསྐྱོད་རྡོ་རྗེ་གཟིམས་སད་ཚར་བའི་རྗེས་ལ་ཡང་ཨ་ནི་ཁོང་གི་ཐུགས་བསམ་ལ་ཡང་འོ་ད་རི་བོ་ཆེ་འཇིག་རྟེན་དབང་ཕྱུག་འདི་ད་སྐབས་དེ་དུས་དགོངས་པ་རྫོགས་ཟིན་པ་རེད། ཡིན་ན་ཡང་ཁོང་ཞལ་བཞུགས་པའི་སྐབས་ལ་ཡང་དམག་ལ་སོགས་པ་མང་པོ་ཅིག་མཛད་པ་རེད་དེ། ཡིན་ན་ཡང་ཁོང་བཞུགས་སའི་གི་ཉེ་འཁོར་ལ་ཡོད་བསྡད་པའི་ཅིག་ས་དགེ་བཀའ་བརྒྱུད་རེད། བོན་པོ་ལ་སོགས་པ་ཐམས་ཅད་ཀྱིས་ཨ་ནི་རི་བོ་ཆེ་འཇིག་རྟེན་དབང་ཕྱུག་ཟེར་ལབ་དུས་ཙང་ནས་དཔེ་སྤྱན་རས་གཟིགས་ནང་བཞིན་གྱི་དད་པ་སྐྱེས་ནས། ཐལ་མོ་སྤྱི་བོ་དང་སྙིང་ག་ལ་སྦྱར་ནས་དཔེ་དེ་འདྲས་ཀྱི་དཔེ་ག་རེ་ཞུ་རེད། ད་ཁོང་ལ་ཡང་དཔེ་དད་པ་ཆེན་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཁོང་དངོས་གནས་བྱས་ན་ད་ཅིག་ཚར་གཅོད་རྗེས་འཛིན་བྱེད་ཐུབ་མཁན་གྱི་ད་དེ་འདྲས་ཀྱི་སྤྲུལ་སྐུ་ཅིག་རེད་འདུག་ཨང་དགོངས་ནས་ཨ་ནི་གཞི་ནས་ཅིག་ཐུགས་ལ་ཡང་དད་པ་འཁྲུངས་སོང་བྱས་བྱས། དགུང་ལོ་31སྐབས་ལ་ཡང་ད་དེ་འདྲས་གསུངས་ཡོད། ད་གང་ལྟར་ཡང་སྐབས་དེ་དུས་ཙང་ནས་མི་བསྐྱོད་རྡོ་རྗེ་དགུང་ལོ་ཆུང་ཆུང་སྐབས་ལ་རི་བོ་ཆེ་འཇིག་རྟེན་དབང་ཕྱུག་མཇལ་ཁར་ཕེབས་དུས་ཙང་ནས་ཨ་ནི་རི་བོ་ཆེ་འཇིག་རྟེན་དབང་ཕྱུག་གིས་བརྟག་དཔྱད་རོབ་གནང་བྱས། བརྟག་དཔྱད་མང་པོ་གནང་བྱས་ཨ་ནི་མཐའ་མ་དེ་ལ་ཡང་འདི་ཀརྨ་པ་ཡིན་མིན་ཐེ་ཚོམ་དགོས་ཀྱི་མི་འདུག་དེ་ནས་ཡིན་དུས་སྐབས་དེ་སྡེ་པ་ལྷོ་རོང་པ་དེ་ཡོད་ས་རེད་པ་ཁྲིས་ལ། དེ་ནས་ཡིན་དུས་ཁོང་ལ་ཡང་ཨ་ནི་ཁྱོད་རང་གིས་ཨ་ནི་འདི་མི་བསྐྱོད་རྡོ་རྗེ་ཡུམ་སྲས་ལ་ཡང་ཨ་ནི་ཞབས་ཏོག་ཡག་པོ་གྱིས་གསུངས་བྱས། སྤྲུལ་སྐུ་ཡུམ་སྲས་ལ་ཞབས་ཏོག་ཡག་པོ་གྱིས་གསུངས་བྱས། ཨ་ནི་སྡེ་པ་ལྷོ་རོང་པ་ལ་ཡང་དཔེ་སྤྲུལ་སྐུ་ཡབ་ཡུམ་འཁོར་དང་བཅས་པ་ད་ཕར་ངོ་སྤྲོད་སོགས་ཤིག་གནང་བ་རེད། དེ་ནས་ཟླ་བ་དགུ་བཞེས་པའི་སྐབས་ལ་ཡང་། དེ་ནས་སྤྲུལ་སྐུ་ཕར་ལྷོ་རོང་རྫོང་ལ་ཡང་ཕར་ཕེབས་བྱས། དེ་ནས་བཟུང་སྟེ་ཨ་ནི་དགུང་ལོ་དྲུག་མ་ལོན་གྱི་བར་དུ་ལ་ཡང་ཅིག་རྫོང་སར་ཟེར་ཡག་དང་འོ་ལུང་ཟེར་ཡག་དང་རི་བོ་ཆེ་ཟེར་ཡག་ད་དེ་འདྲས་ཀྱི་ཅིག་རི་བོ་ཆེ་དང་ལྷོ་རོང་གི་ས་ཆ་དེའི་གི་ཉེ་འཁོར་ལ་ཡང་ཕར་ཕེབས་ཚུར་ཕེབས་རུ་གནང་བྱས། ཨ་ནི་ཅིག་འགྲོ་དོན་དང་རྣམ་ཐར་ཡ་མཚན་ཅན་མང་པོ་རུ་བྱུང་བ་རེད། བྱུང་བ་རེད། ད་ཡིན་པས་ན་དེ་གི་དེ་ཚང་མ་ལོ་ཅིག་དེ་ཞུ་དགོས་བྱུང་ནས་ད་ཅིག་ག་རེ་ཞུ་རེད། ཉོབ་ཏོ་རུ་ཆགས་འགྲོ་འདུག་བ། ད་དེ་ད་དེ་འདྲས་རུ་བྱས་བཞག་ད་དེ་ནས་ང་ཚོས་དེ་བར་གསེང་རུ་བཞག་བྱས། ད་དེ་ནས་ཡང་ཚུགས་ཚར་བའི་རྗེས་ལ་ཡང་དེ་ནས་ཤར་ཕྱོགས་ཀྱི་སྤྲུལ་སྐུ་དང་ནུབ་ཕྱོགས་ཀྱི་སྤྲུལ་སྐུ་དེ་ཚོ་ཨ་ནི་འཁྲུག་པ་ཤོར་བའི་སྐོར་ཏོག་ཙམ་ཞུས་ན་བསམ་དྲན་སོང་། ད་དེ་འདྲས་རུ་ཞིག་ཡིན། འོང་ཐུགས་རྗེ་ཆེ། ད་དེ་ནས་རྣམ་པ་ལྷན་རྒྱས་ལ་ཚོ་ལ་ཡང་མུ་མཐུད་ནས་ཞུ་ཡག་ལ་ཡ། ཨ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེ། ཁྲི་ལ་མ་འཁོད་ཀྱི་གོང་ལ་ཡ། ཨ་ནི་ཀརྨ་པའི་ཡང་སྲིད་ཡིན་ཟེར་ཡག་རེད་པོ། ད་དེ་འདྲས་ཅིག་གི་ད་ག་རེ་ཞུ་རེད། ཅིག་རྣམ་པ་གཉིས་བྱུང་ཡིན་པ་རེད། གཅིག་དེ་ནས་ཨ་ནི་ད་ལྟ་ངོམ་ཆུ་རྒྱུད་ལ་འཁྲུངས་པ་མི་བསྐྱོད་རྡོ་རྗེ་ཁོ་རང་ཆགས་བསྡད་ཡོད་རེད། གཅིག་དེ་ཨ་ནི་ཀོང་པོའི་ཕྱོགས་ལ་ཡ། ཀོང་པོ་བྲག་གསུམ་ཟེར་ཡ་དེའི་ས་ཆ་ལ་ཡ། ཨ་ནི་ཀརྨ་པའི་ཡང་སྲིད་ཡིན་ཟེར་ཡ་གཅིག་བྱུང་བ་རེད། དེ་འདྲའི་བྱས་བྱས་གང་ལྟར་ཀརྨ་པ་ཡང་སྲིད་གཉིས་ཀྱི་རྩོད་པ་འདྲ་པོ་ཅིག་དེ་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་ཁ་ཤས་བསམ་བློའི་ནང་ལོགས་ལ་ཡ་ཨ་ནི་ཀརྨ་པ་ང་ཚོའི་འདྲེན་མཆོག་དམ་པ་རྒྱལ་མཆོག་16པ་ཆེན་པོའི་གི་ད་ཡང་སྲིད་སོ་མ་རུ་ད་དེ་ལ་ཡ་ཅིག་རྩོད་པ་ཅན་འདྲ་པོ་ཅིག་བྱུང་བ་ཡིན། ཅིག་དང་ཨ་ནི་ཅིག་ཡང་སྲིད་ཡིན་ཟེར་ཡ་འདྲ་པོ་ད་འདུག་སེ་གཉིས་གསུམ་འདྲ་པོ་ཅིག་ཆགས་ཡིན་པ་ཡིན་དུས་ཙང་ནས་ད་དེ་སྔར་བས་ཡོངས་སུ་མ་གྲགས་པ་འདྲ་པོ་ཅིག་དང་བློ་ལ་མ་ཤོང་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་ལོ་རྒྱུས་ཐོག་ལ་ཡང་དེ་འདྲ་བའི་གི་གནས་ཚུལ་བྱུང་མྱོང་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ལོ་རྒྱུས་འདས་པའི་གནས་ཚུལ་ལ་ཡང་ཕྱི་མིག་བལྟས་ནས་ཡང་ང་ཚོས་ཅིག་བསླབ་བྱ་ལེན་ཡག་དང་ཨ་ནི་ཅིག་བསམ་བློ་གཏོང་ཡག་འདྲ་པོ་ཅིག་ཡོད་ཀྱི་རེད་བསམ་དྲན་གྱི་འདུག་ཡིན་ན་ཡང་གནས་སྟངས་མི་འདྲ་བ་ཅིག་ག་རེ་ཡོད་རེད་ལབ་ཡིན་པ་ཡིན་ན། རྒྱལ་དབང་མི་བསྐྱོད་རྡོ་རྗེའི་སྐབས་ལ་ཡ་ དེ་ནི་སྐར་མའི་སྒར་ཆེན་གྱི་སྒྲོམ་གཞི་མ་འཐོར་བ་བྱས་ནས་ཡོད་རེད། སྐར་མའི་སྒར་ཆེན་ཟེར་ཡ་དེ་སྐབས་དེ་དུས་ས་ནས་ཨ་ནི་ད་ཅིག་དབུས་གཙང་ཙམ་དུ་མ་ཟད་པའི་ད་མདོར་ན་བོད་ཡོངས་རྫོགས་ལ་ཡ་སྙན་གྲགས་ཆེན་པོ་ཡོད་བསྡད་པ་དེ་འདྲས་ཀྱི་སྒྲིག་འཛུགས་ཆེན་པོ་རུ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ཀརྨའི་བཀའ་བརྒྱུད་ཀྱི་འཛིན་སྐྱོང་གི་ལྟེ་བའམ་ལས་ཁུངས་ཨ་མ་འདྲ་པོ་དེ་ཀརྨའི་སྒར་ཆེན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ས་ནས་ཀརྨའི་སྒར་ཆེན་གྱི་ངོས་ནས་ཀརྨ་པ་ཡིན་བྱས་བྱས་ངོས་ལེན་དང་ཁྲི་འདོན་མ་བྱས་པ་ཡིན་པ་ཡིན་ན། བླ་མ་ཁ་ཤས་དང་དགོན་པ་ཁ་ཤས་ཀྱིས་འདི་ཀརྨ་པའི་གི་ཡང་སྲིད་ཡིན་བྱས་བྱས་དེ་འདྲའི་གི་ཐོག་ནས་ཨ་ནི་ད་ཅིག་ངོས་འཛིན་བྱེད་ཡག་དང་ཁྲི་འདོན་བྱེད་ཡག་ཅིག་གི་གོ་སྐབས་ཁོ་རང་རྩ་བ་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ས་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་སྐབས་དེ་དུས་ས་ནས། ཀརྨ་པ་མི་བསྐྱོད་རྡོ་རྗེ་ནི་སྐུ་འཁྲུངས་ཚར་རེད། སྐུ་འཁྲུངས་པ་ཙམ་དུ་མ་ཟད་པའི་གི་ཀརྨ་པའི་ཡང་སྲིད་རེད་བྱས་བྱས། ད་ཅིག་ཁམས་ཕྱོགས་ལ་ཡང་སྐད་གྲགས་རུ་ག་ལ་གང་འཚམ་ཡོད་པ་ཡིན་པ་ཡིན་དུས་ས་ནས། དེ་ནས་དེ་ལ་ཡང་ཀརྨའི་སྒར་ཆེན་གྱི་ངོས་ནས་ཅིག་ལྟ་སྟངས་ར་བོ་ཅིག་དང་ངོས་འཛིན་བྱེད་སྟངས་ར་བོ་ག་འདྲ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་དེ་ཀོང་པོ་བྲག་གསུམ་ལ་ཡོད་པའི་གི་སྤྲུལ་སྐུ་དེ་ཀརྨ་པའི་ཡང་སྤྲུལ་སྐུ་ཡིན་བྱས་བྱས་ག་འདྲས་བྱས་བྱས་གནས་ཚུལ་དེ་བྱུང་བ་རེད་བྱས་བྱས་ཞུས་པ་ཡིན་པ་ཡིན་ན། དེ་ཡང་སྐབས་དེ་དུས་ས་ནས་སྒར་ཆེན་ལ་ཡ་རྒྱལ་དབང་ཀརྨ་པའི་སྐུ་ཚབ་ལྟ་བུ་དེ་སུ་རེད་ཟེར་ན། རྒྱལ་ཚབ་སྤྲུལ་སྐུ་བཀྲ་ཤིས་རྣམ་རྒྱལ་ཆགས་བསྡད་ཡོད་རེད། རྒྱལ་ཚབ་སྤྲུལ་སྐུ་བཀྲ་ཤིས་རྣམ་རྒྱལ་དེ་རྒྱལ་ཚབ་སྐུ་ཕྲེང་གཉིས་པ་རེད། ད་ཁོང་ལ་ཡང་ཉི་མ་གཅིག་ལ་ཡང་བླ་མ་རྒྱལ་མཚན་ཟེར་ཡག་ཅིག་དེ་འདྲ་ཅིག་གིས་ཨ་ནི་རྒྱལ་ཚབ་རིན་པོ་ཆེའི་སྐུ་མདུན་ལ་ཡང་བཅར་བྱས། འོ་ད་ང་ལ་དེ་རིང་པའི་སྐད་ཆ་སྙན་པོ་ཞེ་པོ་ཅིག་ཞུ་ཡག་ཡོད། ད་དེང་སང་ང་ཚོས་མང་པོ་ཅིག་ལབ་འདུག good news ཟེར་ནས་ཅིག་ལབ་འདུག་བ། འོ་དེ་ནས་ཅིག་བྱས་བྱས་པས་སྐད་ཆ་སྙན་པོ་ཞེ་པོ་ཅིག་ཞུ་ཡག་ཡོད། ག་རེ་ཟེར་ན་མདང་དགོང་མི་ཅིག་ངའི་སར་སླེབས་བྱུང་། དེ་གིས་ཨ་ནི་ཐམས་ཅད་མཁྱེན་པ་ཆོས་གྲགས་རྒྱ་མཚོའི་ཡང་སྲིད་པའི་ངོམ་ལ་ཡ་སྐུ་འཁྲུངས་ཡོད་པ་ངེས་པ་ཅན་རེད་འདུག་བྱས་བྱས་དེ་འདྲས་བྱས་བྱས་ཟེར་གྱི་འདུག་བྱས། རྒྱལ་ཚབ་རིན་པོ་ཆེ་ལ་ཡ་སྙན་སེང་ཞུས་པ་རེད། དེ་སྙན་སེང་ཞུས་པའི་སྐབས་ལ་ཡ་གཟིམ་གུར་ལ་ཡ་ཉི་མ་ཤར་བ་དང་། རྒྱལ་ཚབ་རིན་པོ་ཆེ་གི་གསོལ་ཇ་དང་པོ་དེ་གསོལ་ཁང་ནང་ལོགས་ལ་ཡ་བཞེས་ཁང་ནང་ལོགས་ལ་ཞུས་པ་དང་། སྙན་སེང་ཞུས་པ་དེ་དེ་ཚོ་གསུམ་དུས་མཉམ་པར་བྱུང་བྱས། ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་འདི་རྟེན་འབྲེལ་བཟང་པོ་བྱུང་བྱས་བྱས་འདུག་སེ་མར་བཀའ་གནང་ཡིན་པ་རེད། ཡིན་པ་ཡིན་ན་ཡང་ད་སྐབས་དེ་དུས་ས་ནས་ཨ་མདོའི་བླ་མ་ཅིག་ཏོག་ཙམ་འཇོན་ཐང་ཆེན་པོ་རུ་ཡོད་བསྡད་མཁན། ཕོ་རྒོད་པོ་རུ་ཅིག་དེ་འདྲ་ཅིག་བྱུང་ཡིན་པ་རེད། དེ་ཁོ་ལ་ཡང་ཨ་ནི་བུ་ཅིག་བྱུང་ནས། ཨ་ནི་བུ་དེ་སྐྱེས་པའི་སྐབས་ལ་ཡང་ཕ་མ་ལ་ཡིན་པའི་ནས་རྨི་ལམ་དང་ལྟས་ལ་སོགས་པ་ག་ལ་གང་འཚམ་བཟང་པོ་རུ་བྱུང་། ཨ་ནི་བུ་དེ་ལ་ཡིན་པའི་ནས་སློབ་སྦྱོང་རུ་སྤྲད་བྱས། དེ་ནས་ཀརྨ་པའི་གི་སྤྲུལ་སྐུ་ཡིན་བྱས་བྱས། ཨ་ནི་ཀོང་པོ་བྲག་གསུམ་ལ་ཡ་བསྡད་དེ་ཡོད་རེད། དེ་ནས་ཨ་མདོའི་བླ་མ་དེ་མི་འཇོན་པོ་རུ་ཅིག་ཡིན་པ་ཡིན་དུས་ས་ནས། ད་སྐབས་དེ་དུས་ས་ནས་སྒར་ཆེན་གྱི་མི་མང་ཆེ་ཅིག་ག་རེ་ཟེར་ད་སྒར་པ་དེ་མང་ཆེ་ཅིག་མི་སྒེར་ཀོང་པོ་ཡོད་པ་ཡིན་དུས་ས་ནས། ཨ་ནི་ཁོ་སྒར་ཆེན་གྱི་མི་དེ་ཚོ་ལ་ཡང་འབྲེལ་བ་བྱས་བྱས། ཟས་དང་ཆང་ལ་སོགས་པ་མང་པོ་སྤྲད་ནས། ཨ་ནི་ཁོ་རང་སྒར་ཆེན་གྱི་མི་དེ་ཚོས་ཁོ་རང་གི་ཕྱོགས་བྱེད་ཡག་གི་ཐབས་ཤེས་མང་པོ་བྱས་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་གི་རྗེ་གོང་མ་བདུན་པ་ཆོས་གྲགས་རྒྱ་མཚོའི་གི་སློབ་མ་སྐྱ་སེར་སྟོང་ལྡན་བྱས་བྱས། ད་སྟོང་ལྡན་སྐད་གྲགས་ཆེན་པོ་ཅིག་བྱུང་ཡིན་པ་རེད། ཁོང་གདན་འདྲེན་ཞུས་ནས། དེ་ནས་ཨ་མདོའི་གི་སྤྲུལ་སྐུ་དེ་ཀརྨ་པའི་སྤྲུལ་སྐུ་ཡིན་པ་ངོས་འཛིན་ད་བྱས་བཅུག་པ། ངོས་འཛིན་བ་བྱས་བཅུག་ནས། དེ་ནས་སྐྱ་སེར་སྟོང་ལྡན་གྱིས་ད་དེ་ཅིག་རེད་མདོག་མདོག་རུ་ཅིག་གསུངས་མེད་འགྲོ། དེ་གསུངས་ནས། དེའི་རྗེས་ལ་ཡང་སྐྱ་སེར་སྟོང་ལྡན་ཁོང་ཟླ་བ་གཅིག་གཉིས་མཚམས་ལ་ཡང་དགོངས་པ་རྫོགས་སོང་རེད། རྒྱལ་ཚབ་རིན་པོ་ཆེ་ལ་ཡང་སྔར་དེ་ནི་ཀརྨ་པ་ བདུན་པ་ཆོས་གྲགས་རྒྱ་མཚོའི་གི་ལུང་བསྟན་ཞལ་ཆེམས་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡང་གཟིགས་ཡོང་དུས་ས་ནས། དེ་ནས་ཤར་ཕྱོགས་ཀྱི་སྤྲུལ་སྐུ་ཟེར་ན་འདྲ་འདུག་ད་ལྟ་ངོམ་ལ་ཡང་འཁྲུངས་བསྡད་པའི་གི་སྤྲུལ་སྐུ་དེ་ལ་ཡང་ཁོང་མོས་པ་ཆེན་པོ་རུ་ཅིག་ཡོད་རེད། ཡོད་རེད། དེ་ནས་ཡང་སྒར་པའི་གི་མི་མང་ཆེ་དེ་ད་ལྟ་ནུབ་ཕྱོགས་པའི་སྤྲུལ་སྐུ་དེ་ཕྱོགས་རུ་བྱེད་ཀྱི་ཡོད་པ་ཡིན་དུས་ས་ནས། གནས་སྐབས་གཅིག་ལ་ཡང་རྒྱལ་ཚབ་རིན་པོ་ཆེ་ལ་ཐབས་ཤེས་གང་མེད་པ་བྱས་བྱས། ཁོང་ཀོང་པོ་བྲག་གསུམ་ལ་ཡང་ཕེབས་ནས་ཨ་མདོའི་གི་བུ་དེ་མཇལ་ཁ་མ་ཕེབས་ཀ་མེད་རུ་བྱུང་ཡིན་པ་རེད། སྐབས་དེ་དུས་ས་ནས་རྒྱལ་ཚབ་རིན་པོ་ཆེ་གིས་ཨ་མདོའི་གི་ད་སྤྲུལ་སྐུ་དེ་ལ་ཡང་དར་ཁ་གསུམ་བཏང་རེད། ཁ་བཏགས་གསུམ་བཏང་རེད། ཁ་བཏགས་གསུམ་བཏང་ཚད་ཐམས་ཅད་དེ་ཚང་མ་ལ་ཚུར་ཀློག་ནས་ཏོག་ཙམ་ཅིག་རྟེན་འབྲེལ་རེ་བ་ཅིག་ཡག་པོ་མ་བྱུང་བ་གཟིགས་བྱས་ཏོག་ཙམ་ཅིག་ཐུགས་མཉེས་པར་ཞིག་མ་བྱུང་རེད། ད་དེ་སྔོན་མ་ལུགས་སྲོལ་རེད། ད་དེང་སང་ཅིག་ང་ཚོས་ཁ་བཏགས་ཕུལ་དུས་ཙ་ན་ལམ་སང་ཕར་བསྐོན་ཡག་རེད་ཤོར། དེ་སྔོན་མ་ལུགས་སྲོལ་དེ་ཞེ་དྲག་རང་ཡོད་མ་རེད། ད་དེ་མཇལ་དར་ཕུལ་དུས་ཙ་ན་ཡང་ན་མཇལ་དར་ཡར་ཕུལ། མར་གནང་དགོས་ཡོད་པས་ན་མཇལ་དར་གཞན་དག་ཅིག་མར་གནང་ཡག་རེད། དེ་འདྲའི་ལུགས་སྲོལ་མ་གཏོགས་ཅིག་གིས་ཁ་བཏགས་ཡར་ཕུལ་བཞག་པ་དེ་མར་གཡོག་ཡག་དེ་ཕྱོགས་གཅིག་ནས་ང་ལ་དེ་མི་དགོས་ཟེར་ཡག་རེད་ཅིག་ད་དེ་འདྲའི་རེད་ཅིག་གིས་གུས་ཞབས་མེད་པ་འདྲ་ཅིག་ཕལ་ཆེར་དེ་འདྲའི་རེད་ཅིག་སྐྱེ་བ་སྔ་མ་དེ་འདྲའི་རེད་ཆགས་བསྡད་ཡོད། ད་དེང་སང་ད་དེ་འདྲའི་གི་རྣམ་གཞག་ཤེས་མཁན་གྱི་ཡོད་མ་རེད་པ། ད་གང་ལྟར་དང་པོ་མཇལ་འཕྲད་གནང་དུས་ནས་ཨ་ནི་རྒྱལ་ཚབ་རིན་པོ་ཆེ་ཐུགས་ལ་བབས་པ་རང་ཞེ་དྲག་མ་བྱུང་རེད། ཡིན་ན་ཡང་ཅིག་ད་ཅིག་ཐབས་མཁས་པོའི་སྒོ་ནས་སྐབས་དེ་དུས་ཙ་ན་སྒར་ཆེན་གྱི་དབུ་ལ་གཟིགས་མཁན་དྲུང་བཀྲ་ཤིས་དོན་གྲུབ་ཟེར་ཡག་དེ་དང་ཕན་ཚུན་བཀའ་གྲོས་མཛད་བྱས། ཨ་ནི་དེ་ལ་དེ་ཨ་མདོའི་གི་སྤྲུལ་སྐུ་དེ་ཀོང་པོ་རྩེ་ལྷ་ཁང་ལ་ཡང་གདན་འདྲེན་ཞུས་ཡིན་པ་རེད། ཀོང་པོ་རྩེ་ལྷ་ཁང་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ག་རེ་ཟེར་ན། ད་ལྟ་དེ་ཀརྨ་པའི་གི་ད་སྐུ་རྒྱུ་ཕྱག་རྫས། ཀརྨ་པ་དུས་གསུམ་མཁྱེན་པ་ནས་བཟུང་སྟེ་ད་ཕལ་ཆེར་ཀརྨ་པ་སྐུ་ཕྲེང་དྲུག་པའི་བར་གྱི་སྐུ་རྒྱུ་ཕྱག་རྫས་ཐམས་ཅད་ལོ། ཨ་ནི་ད་ཅིག་ཀོང་པོ་རྩེ་ལྷ་ཁང་ལ་ཡང་བཞུགས་བསྡད་ཡོད་རེད། བྱས་ཙང་ཀོང་པོ་རྩེ་ལྷ་ཁང་དེ་དེ་ལ་ཡང་ཨ་ནི་ཅིག་ཀརྨ་པའི་མཛོད་ནག་ཟེར་ཡག་དེ། མཛོད་ནག་ཟེར་བ་རེད། ད་མཛོད་ནག་ཟེར་དུས་ཙང་ཀརྨ་པའི་སྐུ་རྒྱུ་ཕྱག་རྫས་ཐམས་ཅད་དེ་དེ་ཡང་ཡོད་བསྡད་པ་ཅིག་དང་། ད་དེ་ག་ཞུ་རེད། ད་དགོན་པ་གལ་ཆེན་པོར་ཆགས་བསྡད་ཡོད་རེད། བྱས་ཙང་ཀོང་པོ་རྩེ་ལྷ་ཁང་ལ་ཡང་གདན་འདྲེན་ཞུས། ཨ་ནི་ཨ་མདོའི་སྤྲུལ་སྐུ་དེ་ཏོག་ཙམ་སྐུ་མཚམས་བཞུགས་བཅུག་རེད། སྐུ་མཚམས་ལ་ཕར་བཞུགས་ནས་ཕར་བཞག་བཞག་ཡོད་རེད། དེ་ནས་རྒྱལ་ཚབ་རིན་པོ་ཆེ་གིས་གཟིམ་ལམ་བརྟག་དཔྱད་གནང་པའི་ཁ་ཐུག་ལ་ཡ། ཁོང་ལ་གཟིམ་ལམ་ག་རེ་བྱུང་བ་རེད་ཟེར་ལབ་པ་ཡིན་པ་ན། ཨ་ནི་ནུབ་ཕྱོགས་ནས་པའི་ས། ནུབ་ཕྱོགས་ཀྱི་ས་གཞི་ཐམས་ཅད་ནག་པོ་དང་ཏོག་ཙམ་མི་སྡུག་པའི་རྣམ་པ་འདྲ་པོ་ཅིག་ཡོད་པ་དང་། ཨ་ནི་ཤར་ཕྱོགས་ཀྱི་ལུང་པ་ཐམས་ཅད་པའི་འོད་ཟེར་ཡོད་བསྡད་པ། ཉམས་དགའ་བ་ཡོད་པ་དེ་འདྲས་གཟིགས་པའི་གི་རྨི་ལམ་ཡང་གཟིམ་ལམ་ཡང་བྱུང་བ་རེད་ལ། ད་ག་ནང་བཞིན་སེང་གེ་ཁ་གྲག་མི་ཐུབ་པ་དེ་འདྲས་ཅིག་འདུག་ནུབ་ཕྱོགས་ནས་སེང་གེ་ཁ་གྲག་མི་ཐུབ་པ་དེ་འདྲས་ཅིག་འདུག་དེ་ནས་ཤར་ཕྱོགས་ནས་འབྲུག་ཆེན་པོ་ཅིག་སླེབས་ནས་དེ་ཁ་གྲག་པ་ཙམ་ཞིག་གིས་ཨ་ནི་ནུབ་ཕྱོགས་ཀྱི་སེང་གེ་དེ་ལམ་སང་ཁྱི་ལ་གྱུར་སོང་། ཁྱི་དཀར་པོ་ཅིག་ལ་གྱུར་སོང་། དེ་འདྲས་ཀྱི་ཅིག་ག་རེ་ཞུ་བ། རྟགས་དང་མཚན་མ་རུ་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་སྤྲུལ་སྐུ་རྩོད་མེད་དེ་ད་ཤར་ཕྱོགས་ཀྱི་སྤྲུལ་སྐུ་དེ་ཡིན་ས་རེད་བྱས་བྱས། རོང་པོ་བླ་མ་གཅོད་པ་ཟེར་ཡག་དེ་ལ་སྔོན་མ་ནས་ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་བཀའ་གནང་མྱོང་བ་དེ་འདྲ་ཡིན་པ་རེད། དེ་ཙམ་དུ་མ་ཟད་པ། དཔའ་བོ་གཙུག་ལག་ཕྲེང་བ་དགུང་ལོ་9འི་ཐོག་ལ་ཡ་ཐུབ་ཆེན་གྱི་གདན་ས་ཟེར་ཡག་ད་ཕལ་ཆེར་ལྷ་སའི་འཁྲིས་པ་ཅིག་ཡོད་རེད། ཀརྨ་པ་བདུན་པས་ཕྱག་བཏབ། ཐུབ་ཆེན་གྱི་གདན་ས་ལ་ཡ་ཕེབས་པའི་སྐབས་ལ་ཡ། སྐབས་དེ་དུས་ཀྱི་ཁྲིམས་དཔོན་ཆེན་མོ་འདན་མ་གོ་ཤྲི་ཟེར་ཡག་དེ། ད་ཁྲིམས་དཔོན་ཟེར་ཡག་དེ་འདི་གི་ཡ་དེ་དེང་སང་གི་དེ་རྒྱལ་ཁབ་ཀྱི་ཁྲིམས་དཔོན་དེ་ཟེར་གྱི་ཡོད་མ་རེད་ད། བསྐལ་པ་སྔ་མོ་སྒར་ཆེན་ལ་ཡ་ཁྲིམས་བཏང་མཁན་ དེ་འདྲས་ཀྱི་ཁྲིམས་དཔོན་མང་པོ་ཡོད་རེད་བ། སངས་རྒྱས་མཉན་པ་གྲུབ་ཐོབ་ཡང་ཁྲིམས་དཔོན་གནང་མྱོང་ཡོད་རེད། བྱས་ཙང་གང་ལྟར་སྐབས་དེ་དུས་ཙང་ཁྲིམས་དཔོན་དེ་འདན་མ་གོ་ཤྲི་ཟེར་ཡག་དེ་ཡིན་པ་རེད། འདན་མ་གོ་ཤྲི་དེ་དང་མཉམ་དུ་བཀའ་མོལ་གནང་ཡག་གི་ཞོར་ཅིག་ལ་ཡ། འདན་མ་གོ་ཤྲི་གིས་ཨ་ནི་དཔའ་བོ་གཙུག་ལག་ཕྲེང་བ་ག་རེ་གསུངས་རེད་ཟེར་ན། དཔའ་བོ་གཙུག་ལག་ཕྲེང་བ་དེ་དུས་ཀྱི་ཞབས་ཕྱི་དེ་སྐུ་འཁོར་དེ་ནས་ཁ་ཤས་ཞུས་ཟེར། དེར་ག་རེ་གསུངས་ཟེར་ན། ཨོ། ཁྱེད་རང་དཔའ་བོ་གཙུག་ལག་ཕྲེང་བའི་གི་སྤྲུལ་སྐུ་འདི་གི་ཡབ་དེ་ཡབ་རྒོད་པོ་འདྲ་པོ་ཅིག་ཡབ་འཇོན་པོ་འདྲ་པོ་དེ་འདྲ་ཅིག་ཡོད་རེད་པས། ད་དེ་མེད་ན་ཨོ་ཟེར། དེ་ཡོད་ན་ད། དེ་ནས་ལས་སླ་པོ་མི་འདུག་ག་རེ་ཟེར་ན་ང་ཚོའི་གི་ཀོང་པོ་བྲག་གསུམ་གྱི་སྤྲུལ་སྐུ་དེ་ལ་ལབ་དུས་ཙང་ད་ལྟ་དེ་ནུབ་ཕྱོགས་པའི་སྤྲུལ་སྐུ་དེ་ལ་གསུང་གི་ཡོད་རེད་ད། ཀོང་པོ་བྲག་གསུམ་པའི་སྤྲུལ་སྐུ་དེ་ལ་ཡབ་རྒོད་པོ་ཞེ་པོ་ཅིག་འདུག་ཡབ་འཇོན་ཐང་ཆེན་པོ་ཞེ་པོ་ཅིག་དེ་འདྲ་ཞིག་འདུག་ཡབ་འཇོན་ཐང་ཆེན་པོ་དེ་གིས་ག་རེ་ལབ་འདུག་ཟེར་ན། སྤྲུལ་སྐུ་བཟོ་ཡ་ལས་སླ་པོ་རེད་ལབ་འདུག་ཁོས་སྤྲུལ་སྐུ་ཟེར་ཡ་དེ་བཟོ་ཡ་ལས་སླ་པོ་རེད། གང་བྱས་པ་རེད་ཟེར་ན་སྔོན་གྱི་མི་གཞན་དག་གིས་སྔོན་གྱི་གནས་ཚུལ་དྲན་གྱི་འདུག་གས་དྲིས་པ་ཡིན་ན་ཨོ་དྲན་གྱི་འདུག་ཟེར་ལབ་ཤོག་དྲན་གྱི་མི་འདུག་གས་ཟེར་ལབ་པ་ཡིན་པ་ཡིན་ན་ཨོ་དྲན་གྱི་མི་འདུག་ལབ་དགོས་རེད། ང་ངོ་ཤེས་ཀྱི་འདུག་གས་ལབ་པ་ཡིན་ན་ཨོ་ངོ་ཤེས་ཀྱི་འདུག་ཟེར་ལབ་དགོས་རེད། ང་ངོ་མཁྱེན་གྱི་མི་འདུག་གས་ལབ་ན་ཨོ་ངོ་ཤེས་ཀྱི་མི་འདུག་ཟེར་ལབ་དགོས་རེད། དེ་མ་གཏོགས་དགོས་མ་རེད། དེ་གཅིག་པོ་ལབ་ན་དེ་ནི་འགྲིག་འགྲོ་རེད། ལབ་ནས་ཚིག་གཉིས་གསུམ་གཅིག་གི་ད་གང་ལྟར་ཚིག་གཉིས་གསུམ་གཅིག་མ་གཏོགས་དགོས་མ་རེད། ད་སྤྲུལ་སྐུ་བཟོ་ཡ་ལ་ཚིག་གཉིས་གསུམ་གཅིག་མ་གཏོགས་དགོས་མ་རེད། ལབ་ནས་དཔེ་དེ་དེ་འདྲ་ཅིག་གི་དཔེ་ཡབ་རྒོད་པོ། ཡབ་ངན་པ་དྲག་པོ་ཞེ་པོ་ཅིག་འདུག་བྱས་བྱས་དེ་འདྲས་ཀྱི་བཀའ་མོལ་དེ་འདྲས་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་སྐབས་དེ་དུས་ཙང་ནས་ཅིག་རྣམ་དཔྱོད་ཡིན་མཁན་མང་ཆེ་དེ་གིས་ཨ་ནི་ནུབ་ཕྱོགས་པ་དེ་ནུབ་ཕྱོགས་པའི་སྤྲུལ་སྐུ་དེ་ཀརྨ་པ་ཡིན་མིན་གྱི་དོགས་པ་ཐེ་ཚོམ་ཙམ་ཡང་མི་འདུག་ད་དེ་ཁོ་རང་ཡབ་དེ་གིས་འདྲ་མི་འདྲ་ཅིག་བཟོས་བཞག་རེད་མ་གཏོགས་ཅིག་གིས་དེ་ད་ཀརྨ་པ་ཡིན་ཟེར་སྐོར་ཐེ་ཚོམ་ཙམ་ཡང་མི་འདུག་ད་དེ་དཔའ་བོ་གཙུག་ལག་ཕྲེང་བ་ཁོ་རང་གིས་གསུངས་བཞག་པ་ཅིག་དེ་འདྲ་ཅིག་རེད་ཤག་ད་ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ལ་ཡ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྐབས་དེ་དུས་ཙང་ནས་དབུས་གཙང་ནས་སྡེ་སྲིད་ཕག་མོ་གྲུ་པ་ཡན་ཆོད་རེད། ད་ག་ནང་བཞིན་གྱི་སྡེ་པ་སྒར་པ་ཟེར་ན་ཡང་འདྲ་འདུག་གཙང་པ་དོན་ཡོད་རྡོ་རྗེ་སྐབས་དེ་དུས་ཙང་ནས་ད་ཕལ་ཆེར་གཙང་པའི་གི་བོད་ཀྱི་སྲིད་བཟུང་བའི་སྐབས་ཡིན་དུས་ཙང་ནས་སྒར་པ་དོན་ཡོད་རྡོ་རྗེ་རེད། དེ་བཞིན་དུ་ཨ་ནི་སྒར་གྱི་རྒྱལ་ཚབ་སྤྲུལ་སྐུ་རེད། ད་ག་ནང་བཞིན་གྱི་མཚུར་ཕུ་དགོན་པ་དང་ཀརྨ་དགོན་པ་ལ་ཡོད་པའི་གི་རིན་པོ་ཆེ་རྣམ་པ་གཙོ་བོར་མཛད་ནས་ཅིག་ཀརྨ་པའི་གྲྭ་སློབ་ཡོན་བདག་མང་ཆེ་དེ་གིས་ཨ་མདོའི་བུ་དེ་ལ་ཡ་དོ་སྣང་ཆེ་བྱས་མ་གཏོགས་པའི་གི་སྤྲུལ་སྐུ་ངོ་མ་གི་ཡབ་ཡུམ་དང་ཡབ་ཡུམ་འཁོར་དང་བཅས་པ་ལ་དོ་སྣང་བྱེད་མཁན་མ་བྱུང་བ་རེད། དེ་དོ་སྣང་བྱེད་མཁན་མ་བྱུང་ཡིན་དུས་ཙང་ནས་ཨ་ནི་གསོལ་ཆས་རེད། ན་བཟའ་རེད། དེ་ག་དེ་ཚང་མ་དཀོན་པོ་ཞེ་པོ་ཆགས་ནས་སྤྲང་པོའི་འཚོ་བ་སྐྱེལ་དགོས་པ་དེ་འདྲས་ཀྱི་དཔེ་འོ་བརྒྱལ་ཆེན་པོ་བྱུང་བ་རེད། སྤྱིར་བཏང་གི་ཀརྨ་པ་སྐུ་ཕྲེང་བརྒྱད་པའི་སྔོན་དུ་བྱོན་པའི་ཀརྨ་པ་སྐུ་ཕྲེང་རིམ་བྱོན་ཕལ་ཆེ་བ་དེ་དགུང་ལོ་ཆུང་ངུའི་སྐབས་ནས་ཨ་ནི་ངོས་འཛིན་བྱས། བདག་པོ་བརྒྱབ། ཁྲི་འདོན་བྱས་པ་མ་གཏོགས་པའི་གི་དགུང་ལོ་7་ཡན་ཆད་ལ་དེ་ནི་དཔེ་སྒུག་དགོས་ཡ་རེད་པ་དེ་འདྲས་གང་ཡང་བྱུང་ཡོད་མ་རེད། ཡིན་ན་ཡང་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོང་ད་དགུང་ལོ་7་ཡན་ཆད་ལ་བདག་པོ་རྒྱག་མཁན་མེད་པ་བྱས་བྱས། དེ་འདྲས་ཀྱི་ཨ་ནི་ཅིག་ཟས་གོས་ལ་སོགས་པའི་གི་འོ་བརྒྱལ་མང་པོ་མྱངས་དགོས་པ། དེ་ཀརྨ་པ་མི་བསྐྱོད་རྡོ་རྗེ་མ་གཏོགས་དེ་ཡན་ཆད་ལ་དེ་འདྲས་ཅིག་ཕལ་ཆེར་བྱུང་མྱོང་ཡོད་མ་རེད། ད་ག་ནང་བཞིན་མི་བསྐྱོད་རྡོ་རྗེ་ཁོ་རང་ཡིན་ན་ཡང་ཏོག་ཙམ་མ་གཏོགས་པའི་དགོངས་པ་རྫོགས་གྲབས་བྱས་དགོས་ཡག་གི་སྙུང་གཞི་དེ་འདྲས་ཐེངས་ཁ་ཤས་བྱུང་བ་རེད། ཡིན་ན་ཡང་སྐབས་དེ་དུས་ཙང་ནས་ད་ཅིག་སྨན་དང་སྨན་པ་བསྟེན་ཡག་གི་མཐུན་རྐྱེན་མེད་པ་ཡིན་དུས་ཙང་ནས་ད་དེ་གི་ཅི་བྱེད་འདི་བྱེད་མེད་པ་དེ་འདྲས་ཀྱི་སྐུ་ལས་ཁག་པོ་ཞེ་དྲག་བྱུང་ཡིན་པ་རེད། སྐབས་དེ་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་གི་ཐུགས་ལ་ཡང་ག་རེ་དགོངས་མྱོང་ཡོད་ཟེར་ན། ཁོ་རང་ཆུང་ཆུང་སྐབས་ལ་ཐུགས་ལ་ག་རེ་ཤར་མྱོང་ཡོད་ཟེར་ན། ད་དེང་སང་ཅིག་སྐུ་སྐྱེ་ཡིན་ཟེར་ལབ། ད་སྤྲུལ་སྐུ་ཡིན་ཟེར་ལབ། ཡང་སྲིད་ཡིན་ཟེར་ལབ། དེ་འདྲས་ཀྱི་མིང་བཏགས་ཚར་བའི་གཞུག་གུ་ལ་ཡ། ཚེ་རབས་ཕྱི་མ་ཕན་ཆད་ཀྱི་དོན་སྒྲུབ་ཡག་ད་ཡོང་གི་མི་འདུག་པས། ཚེ་འདི་གི་ཅིག་པའི་ལས་ཀ་ཁོ་རང་བྱས་མ་ཚར་ནས་བསྡད་བསྡད་ཀྱི་འདུག་དེ་ཙམ་དུ་མ་ཟད་པའི་ཅིག་ཚེ་འདི་གི་ལྟོ་གོས་གྲོགས་གསུམ་ལ་ཡང་རང་དབང་མེད་པ། མི་གཞན་དག་ཅིག་ཕྱག་མཛོད་ལ་སོགས་པ་དེ་ཚོའི་གི་དབང་དུ་འགྲོ་དགོས་ཡ་དེ་འདྲས་ཀྱི་པའི་སྡུག་བསྔལ་གྱི་འདམ་ཆེན་པོའི་ནང་ལ་མར་ཚུད་འགྲོ་གི་འདུག་དེ་འདྲ་ཡིན་དུས་ཙང་ད་ང་ད་ལྟ་ཨ་མདོའི་སྤྲུལ་སྐུ་དེ་ལ་བདག་པོ་བརྒྱབ། ང་ ཅིག་ཕལ་པའི་སྤུ་གུ་འདྲ་བོ་ཅིག་ལ་བརྩིས་ནས་ཀརྨ་པའི་མཚན་དེ་གལ་སྲིད་ང་ལ་མ་ཐོབ་པ་ཡིན་པ་ཡིན་ན། ཨ་ནི་ང་རང་མ་འོངས་པ་ལ་ཡ་ཅིག་དབུས་གཙང་ལ་ཡ་ཅིག་བཤད་སྒྲུབ་ཀྱི་གྲྭ་ས་འདྲ་བོ་ཅིག་ལ་ཕྱིན་ནས། ཅིག་ཐོས་བསམ་སྒོམ་པ་སྔོན་གྱི་སྐྱེས་བུ་དམ་པ་རྣམ་པ་ཚོས་ཀྱི་མཛད་པ་ནང་བཞིན་ཅིག་བྱས། དེ་ནས་ཅིག་བསྟན་པ་ཉམས་པ་སོར་ཆུད་དང་སེམས་ཅན་གྱི་དོན། ག་རེ་ཞུ་བ་ཅིག་གང་འགྲུབ་འགྲུབ་འདྲ་བོ་ཅིག་བྱས་དགོངས་པ་འདྲ་བོ། དེ་འདྲས་ཀྱི་ད་ཅིག་དགོངས་པ་འདྲ་བོ་ཅིག་བཞེས་བྱས། ཏོག་ཙམ་ཅིག་ཐུགས་མཉེས་པ་འདྲ་བོ་ཅིག་ད་ང་ཀརྨ་པ་བྱེད་དགོས་མི་འདུག་ད། ཅིག་ཡག་པོ་འདྲ་བོ་བྱུང་འདུག་བསམ་བསམ་འདྲ་བོ་ཅིག་དེ་འདྲས་ཅིག་གི་ཐུགས་མཉེས་པ་འདྲ་བོ་བྱུང་བྱས་བྱས། ཨ་ནི་ཕྱིས་སུ་གཞན་ལ་གསུངས་པ་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་ཡིན་པ་རེད། ཡིན་ན་ཡང་ད་སྐབས་དེ་དུས་ཙ་ནས་ཕྱོགས་གཅིག་ནས་ད་ག་རེ་ཞུ་བ་ཅིག་སྒར་ཆེན་ལ་སོགས་པའི་གི་མི་བསྐྱོད་རྡོ་རྗེ་གི་ད་སྤྲུལ་སྐུ་ཤར་ཕྱོགས་པ་ལ་ཡིན་ད་རྗེས་ལ་ཡང་མ་གཏོགས་ཅིག་ཡང་དེ་འཁྲུག་འགྲོ་འདུག་སྤྲུལ་སྐུ་ཤར་ཕྱོགས་པ་ལ་ཡང་དམིགས་བསལ་གྱི་དོ་སྣང་འདྲ་བོ་ཅིག་གནང་གི་མེད་པ་ཡིན་པ་ཡིན་ན་ཡང་། ཡང་ཀརྨ་པ་སྐུ་གོང་མའི་གི་ཞལ་སློབ་རྣལ་འབྱོར་པ་ཉམས་ལེན་བཟང་པོ་ཡོད་པ་དེ་འདྲའི་ཁ་ཤས་ཀྱིས། དེ་ནས་ཁྱེའུ་གཙང་མ་ལ་ཡང་ཆོས་སྐྱོང་བེར་ནག་ཅན་གྱི་པྲ་ཕབ་པ་རེད། དེ་ག་རེ་ཟེར་བ་རེད་ཟེར་ན། ལྷ་བཞུགས་ཡག་འདུག་ཨ། ལྷ། ད་དེང་སང་ལྷ་རེ་བཞུགས་ཡོད་ན་ཅིག་ལྷ་སྐུ་རྟེན་ཟེར་ཡག་ཡོད་རེད་པ། སྐུ་རྟེན་དེ་ད་ཅིག་དམིགས་བསལ་རེ་ཅིག་སྐུ་རྟེན་ཟེར་ཡག་ཅིག་འདི་འདྲ་ཅིག་འཛུགས་འཛུགས་ཡག་རེ་འདུག་ཨ། ཡིན་ན་བསྐལ་པ་སྔ་མོ་སྐུ་རྟེན་ཟེར་ཡག་དམིགས་བསལ་ཅིག་གཏན་འཁེལ་བ་རེ་བ་གས་མེད་ན་ཡང་། སྤུ་གུ་ཆུང་ཆུང་དེ་འདྲའི་བྱིས་པ་གཙང་མ་དེ་འདྲའི་ཡ་སྐད་བཏང་། དེ་ལ་ཡ་ཨ་ནི་ཆོས་སྐྱོང་བེར་ནག་ཅན་གྱིས་པའི་བྱིན་གྱིས་དབབ་ནས། དེ་ལ་ཡ་པའི་ཆོས་སྐྱོང་བེར་ནག་ཅན་བཞུགས་བཅུག་ནས་ཟེར་མ་རེད་པས། བཞུགས་བཅུག་ནས་ཨ་ནི་དེ་ལ་ཡ་པའི་ལུང་བསྟན་རྒྱག་བཅུག་ཡ། ད་དེ་འདྲའི་གི་ལུགས་སྲོལ་ཡོད་པ་ཡིན་པ་རེད། བྱས་ཙང་རྣལ་འབྱོར་པ་ཉམས་ལེན་བཟང་པོ་ཡོད་པ་ཁ་ཤས་ཀྱིས་ཨ་ནི་བྱིས་པ་གཙང་མ་སྤུ་གུ་གཙང་མ་དེ་འདྲའི་ཡ་བདམས་བྱས། ཨ་ནི་དེ་ལ་ཡ་ཆོས་སྐྱོང་བེར་ནག་ཅན་གྱི་པྲ་ཕབ་པ་རེད། བཞུགས་བཅུག་པ་རེད། དེ་བཞུགས་དུས་ཙང་ནས་ཨ་ནི་ལུང་བསྟན་ག་རེ་བརྒྱབ་པ་རེད་ཟེར་ན། སྤྲུལ་སྐུ་འདི་ལ་ཡང་རྒྱ་ནག་གི་རྒྱལ་པོ་ལ་སོགས་པ་འཛམ་བུ་གླིང་པའི་གི་མི་ཐམས་ཅད་ཀྱིས་ཀརྨ་པ་ཡིན་པ་དད་འདུན་བྱེད་ཀྱི་རེད་ཟེར་བྱས་དེ་འདྲས་ཀྱི་ལུང་བསྟན་བརྒྱབ་པ་དེ་འདྲས་བྱུང་ཡོད་རེད། ད་ག་ནང་བཞིན་གྱི་སྐབས་དེ་དུས་ཙང་ནས་ཅིག་གི་ཏིང་ངེ་འཛིན་ག་ལ་གང་འཚམ་སྐྱེས་བསྡད་ཡོད་ཟེར་མཁན། མངོན་ཤེས་ཡོད་ཟེར་མཁན། ཡི་དམ་ལྷ་ཡི་ཞལ་གཟིགས་པ་ཡིན་ཟེར་མཁན། དེ་འདྲས་ཀྱི་ཅིག་སྐྱེས་བུ་དམ་པ་མང་པོས་ཡིན་ན་ཡང་། འོ་ད་ཤར་ཕྱོགས་ཀྱི་སྤྲུལ་སྐུ་ད་ག་རང་ཀརྨ་པའི་གི་སྐུ་སྐྱེ་རེད་བྱས་བྱས་དེ་འདྲས་ཀྱི་པའི་ག་རེ་ཞུ་ར་མ་ངོས་འཛིན་དང་ཡིད་ཆེས་གནང་བ་དང་། ད་ག་ནང་བཞིན་གྱི་ཀོང་པོའི་གི་ཕྱོགས་ཀྱི་ད་ལྟ་ནུབ་ཕྱོགས་པའི་སྤྲུལ་སྐུ་དེ་འུར་སྒྲ་ཆེན་པོ་བརྒྱབ་པ་ཙམ་མ་གཏོགས་པའི་གི་དངོས་གནས་བརྟག་དཔྱད་བྱས་ཡོང་དུས་ཙང་ནས་རྒྱུ་མཚན་ཡང་དག་ར་བ་ཞེ་དྲག་མ་རྙེད་པ་དང་། ད་ག་ནང་བཞིན་གྱི་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་སྐུ་འཁྲུངས་སའི་གི་ཕྱོགས་ཀྱི་ད་རི་བོ་ཆེ་བ་ཟེར་ཡ་ར་བ་དང་ལྷོ་རོང་རྫོང་པ་ཟེར་ཡ་ར་བ་དེ་ཚོའི་གི་ཡ་སྒར་ཆེན་ལ་ཡི་གེ་ཕུལ་ནས། ད་ཀརྨ་པའི་ཡང་སྲིད་ངོ་མ་ནི་འདི་རེད་འདུག་ད་ཁྱེད་རང་ཚོ་ད་ལྟ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་གི་སློབ་མ་དེ་ཚོ་ཞལ་བཞུགས་པའི་སྐབས་ལ་ཡང་འདི་ཁྲི་འདོན་གནང་ནས་ངོས་འཛིན་བྱས་ན་དགའ་ས་རེད་བྱས་བྱས་དེ་འདྲས་ཀྱི་སྙན་ཞུ་ཕུལ་བ་ལ་སོགས་པ་དེ་འདྲས་ཀྱི་རྐྱེན་བྱས་ནས། དེ་ནས་སྤྲུལ་སྐུ་ད་ལྟ་དེ་ཤར་ཕྱོགས་པའི་སྤྲུལ་སྐུ་དེ་དགུང་ལོ་7ལ་ཕེབས་པའི་སྐབས་ལ་ཡ། ཨ་ནི་གཞི་ནས་སྒར་ཆེན་ནས་ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་སྤྱན་དྲངས་ནས། ཨ་ནི་སྒར་གྱི་མི་དེ་འདྲས་བསུ་མ་དང་ཅིག་བྱ་འདྲེན་ལ་ཡང་བཏང་གནང་ཡིན་པ་རེད། སྐབས་དེ་དུས་ཙང་ནས་སྒར་གྱི་ད་མར་བཏང་གནང་བཞག་པའི་སྐུ་ཚབ་དེ་ཚོས་དང་པོ་ཁོ་རང་ཚོ་སྐད་ཆ་ག་རེ་བཤད་པ་རེད་ཟེར་ན། ད་སྤྲུལ་སྐུ་ད་ལྟ་སུ་ཡིན་མིན་ཐག་ཆོད་ཡོད་མ་རེད། དེ་ཐག་ཆོད་མེད་དུས་ཙང་ནས་ང་ཚོ་སྒར་གྱི་སྐུ་ཚབ་བྱས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཕྱག་རྩ་ནས་མི་ཕུལ་ཨ། ཕྱག་དབང་རྩ་ནས་མི་ཞུ་ཨ། མཇལ་དར་རྩ་ནས་མི་གཏོང་ཨ་ལབ་ནས་པའི་སྒྲིག་འཛུགས་རུ་བཟོས་བྱས་ཕྱིན་པ་རེད། ཡིན་ན་ཡང་བསྐལ་པ་སྔ་མོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་ཡ། དང་པོ་སངས་རྒྱས་དང་ལྔ་སྡེ། འཁོར་ལྔ་སྡེ་དེ་ལྔ་སྡེ་དེ་ཁོང་དང་པོ་ཁོང་ཚོ་མཉམ་དུ་ལོ་དྲུག་དཀའ་བ་སྤྱད་ནས་བཞུགས་པའི་སྐབས་དང་མཉམ་དུ་དཀའ་བ་སྤྱད་ནས་བཞུགས། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་སངས་རྒྱས་ཀྱིས་ཕལ་ཆེར་དཀའ་སྤྱད་དོར་ཡོང་དུས་ཙང་ནས་ཨ་ནི་ལྔ་སྡེ་ཡིད་མ་རངས་ནས། རྗེས་མ་ཡང་བསྐྱར་སངས་རྒྱས་མཇལ་བའི་སྐབས་ལ་ཡ་ཨོ་ད་ཁོ་ལ་ཕྱག་འཚལ་གི་མིན། བསུ་བ་བྱེད་གི་མིན། གདན་བཏིང་གི་མིན། ཨ་ནི་གྲལ་གྱི་གོང་ལ་བཞག་གི་མིན་བྱས་བྱས། ཁོ་རང་ཚོས་ཁྲིམས་རེ་བ་བཟོས་པ་རེད། དེ་ཡིན་ན་ཡང་སངས་རྒྱས་དངོས་སུ་མཇལ་བའི་སྐབས་ལ་ཡ་ཨ་ནི་ཁྲིམས་དེ་རང་བཞིན་གྱིས་ཞིག་སོང་རེད། དེ་ནང་བཞིན་བྱས་བྱས་ཨ་ནི་སྒར་ཆེན་གྱི་སྐུ་ཚབ་དེ་ཚོ་སྤྲུལ་སྐུ་མཇལ་ཁ་དངོས་སུ་མཇལ་དུས་ཙང་ནི་དེ་ནི་ཐམས་ཅད་པའི་རང་དབང་མེད་པ་འདྲ་པོ་ཆགས་ན་ལམ་སང་ཕྱག་འཚལ་མཇལ་དར་ཕུལ་ཕྱག་དབང་ཞུས་ནས་དེ་ནི་ད་གིན་བྱེད་ཀྱི་མིན་ཟེར་ཚད་ཐམས་ཅད་བྱས་བཞག་རེད། ལྷག་པར་དུ་སྐབས་དེ་དུས་ཙང་ནས་ཨ་ནི་དྲུང་འཁོར་དང་གྲྭ་སློབ་མ་རྙིང་པ་དེ་ཚོ་ཕལ་ཆེ་བ་དེ་པའི་ངོ་མཁྱེན་པའི་གི་ཚུལ་གནང་ནས་སོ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 འི་གི་མིང་གསུངས་ནས་ཨོ་ད་ཁྱོད་རང་དེ་ཡིན་པས་མིང་གསུངས་ནས་གསུང་བྱོན་ཡོང་དུས་ཙང་ནས་ཐམས་ཅད་ཀྱི་པའི་སྔར་ཅིག་རྒྱལ་དབང་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ཀྱི་གནས་ཚུལ་དེ་ཚོ་དྲན་ནས་ལམ་སང་དད་པའི་གི་ཅིག་མཆི་མ་ཤོར། གསོལ་བ་བཏབ་ནས་དེ་ནི་པའི་ཚང་མ་ལོག་དགའ་པོ་སྤྲོ་པོའི་གི་དེ་ནི་པའི་སྒྲ་གི་པའི་གར་ཤོད་ཅིག་ཁེངས་པ་རེད་པ་ཅིག་དེ་འདྲའི་གི་གནས་ཚུལ་བྱུང་བ་ཡིན་པ་རེད། ད་དེ་ནས་བྱ་ལོ་ཧོར་ཟླ་དང་པོའི་ཚེས་1། ད་དངོས་གནས་བྱས་ན་འདི་ལ་ཡང་ངས་ཕྱི་ལོའི་གི་ལོ་དུས་རུ་འདི་རྒྱབ་དགོས་འདུག་འདི་རྒྱབ་ཡ་མ་བྱུང་། ད་ཡིན་ནའི་ངས་གནས་སྐབས་ཅིག་ཁྱད་པར་ཞིག་ད་ཡོད་ས་མ་རེད། གང་ལྟར་བྱ་ལོའི་ཧོར་ཟླ་དང་པོའི་ཚེས་1་གི་ཉིན་མོ་ལ་ཡ་ཨ་ནི་རྒྱལ་ཚབ་སྤྲུལ་སྐུ་དང་ཐོག་མར་མཇལ་འཕྲད་མཛད་ཡིན་པ་རེད། དེ་དུས་ཙང་ནས་རྒྱལ་ཚབ་རིན་པོ་ཆེ་གིས་ཤར་ཕྱོགས་ཀྱི་སྤྲུལ་སྐུ་ལ་ཡ་ཨ་ནི་ཁྱེད་ཀྱིས་ང་ངོ་ཤེས་ཀྱི་ཡོད་པས། ང་སུ་རེད། ཨ་ནི་གུར་དང་གུར་གྱི་བཀོད་པ་འདི་ཚོ་ཚང་མ་ལ་སྔོན་མ་དང་འདྲ་པོ་འདུག་གས། ཨ་ནི་གུར་འདི་བདག་པོ་སུ་རེད་ཁྱོད་ཧ་གོ་གི་ཡོད་པས་ཞེས་བྱས་བཀའ་འདྲི་གནང་དུས་ཙང་ནས་ཨོ་ད་སྤྲུལ་སྐུས་ངས་ཁྱོད་རང་ངོ་ཤེས་ཀྱི་ཡོད། ཁྱོད་རང་སྙེའུ་གོ་ཤེས་རེད་པ། ཁྱོད་རང་ད་ལྟ་དབུ་སྐྲ་རིང་པོ་བཞག་འདུག་སྔོན་མ་འདི་འདྲའི་མེད་པ། སྤྱོད་པ་རྩབ་རྩུབ་དེ་འདྲ་མ་བྱེད། སྤྱོད་པ་རྩུབ་པོ་དེ་འདྲ་མ་བྱེད། གུར་གྱི་བཀོད་པ་དེ་ཚོ་སྔོན་མ་ནང་བཞིན་འདུག་གུར་གྱི་བདག་པོ་ད་ཁྱོད་རང་རེད་པ་ཞེས་བྱས་ཨ་ནི་འདི་འདྲས་ཀྱི་བཀའ་གནང་ཡིན་པ་རེད། ད་སྐབས་དེ་དུས་ཙང་ནས་ཕ་གཞིས་ལོ་གསར་གྱི་རྟེན་འབྲེལ་རེ་བ་གནང་དེ་འདྲ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཕ་གི་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་གི་བཞུགས་ཁྲི་དང་བཞུགས་གདན་དང་བླ་བྲེ་དང་ཡོལ་བ་དང་ད་ནི་ཞལ་དཀར་དང་དེ་ཚོ་ཚང་མར་ཕ་གི་བསྒྲིགས་ཤོག་རེད། བསྒྲིགས་ཤོག་དུས་ཙང་ནས་ཨ་ནི་སྤྲུལ་སྐུ་ཤར་ཕྱོགས་པ་དེ་ཞབས་གཡས་པ་དེ་དེའི་སྒང་ལ་བཞག་བྱས་དེའི་སྒང་ལ་བྱོན་འགྲོ་བྱོན་འགྲོ་བྱས་པ་རེད། བཞུགས་ཁྲིའི་སྒང་ལ་བྱོན་འགྲོ་བྱས་ཏེ་ཨ་ཚང་མ་ལོག་པའི་དངངས་སྐྲག་ལངས་བྱས་ལམ་སང་ཨ་ནི་བཀག་དགོས་ཡ་ར་བ་དེ་འདྲས་བྱུང་བ་རེད་གསུངས། ད་མདོར་ན་དེ་འདྲས་ཀྱི་པའི་ཡ་མཚན་དང་སྤོབས་པ་བསམ་གྱིས་མི་ཁྱབ་པ་དེ་འདྲས་ཡོད་པ་ཅིག་བསྟན་པ་རེད། དེ་ཡིན་ན་ཡང་ད་དུང་ཅིག་གར་ཤོར་ཡ་ད་སྒར་པ་དེ་ཚོས་ཀྱི་ད་ཤར་ཕྱོགས་ཀྱི་སྤྲུལ་སྐུ་དང་ནུབ་ཕྱོགས་ཀྱི་སྤྲུལ་སྐུ་འདི་ད་དུང་སྤྲུལ་སྐུ་དངོས་གནས་སུ་ཡིན་མིན་ཧ་གོ་མ་རེད་ལབ་ནས་དེ་ནས་བསྡད་དེ་རེད། ཐག་གཅོད་མ་བྱས་རེད། དེ་ནས་ཐག་གཅོད་མ་བྱས་དུས་ཉི་མ་གཅིག་ལ་ཡར་ད་ལྟ་ཤར་ཕྱོགས་ཀྱི་སྤྲུལ་སྐུ་ད་མི་བསྐྱོད་རྡོ་རྗེ་རེད་པ། ཁོང་གིས་དེ་ནས་ཨ་ཁུ་ཨ་བཀྲ་ཟེར་ཡ་དེ། ཨ་ཁུ་ཨ་བཀྲ་ཟེར་ཡ་དེ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སློབ་མ་ཅིག་རེད། དེ་དང་དེ་ནས་སྒར་ཆེན་གྱི་མགྲོན་གཉེར་བྱང་ཆུབ་རིན་ཆེན་ཟེར་ཡ་དེ་གཉིས་ལ་ཡ། ཨ་ནི་ཁོང་གིས་ད་ཁྱེད་རང་གཉིས་ལ་ཡ་ངས་ཀྱི་བསམ་འཆར་རུ་གྲོས་བསྡུར་རུ་ཅིག་བྱ་འདུག་ཁྱེད་རང་ཚོ་སྒར་པ་དཔོན་སློབ་དེ་ཚོས་ཀྱི་གྲོས་རྩ་ནས་བསྡུར་ཤེས་ཀྱི་མི་འདུག་འཆར་གཞི་རྩ་ནས་བཞག་ཤེས་ཀྱི་མི་འདུག་ངས་ཀྱི་དེ་ནས་དངོས་གནས་རྗེས་སུ་དྲན་པའི་གི་མཚན་མ་མང་པོ་བསྟན་པ་ཡིན་པ། རྟགས་དང་མཚན་མ་མང་པོ་བསྟན་པ་ཡིན་པ། ཡིན་ན་ཡང་ཁྱེད་རང་ཚོ་དཔོན་སློབ་དེ་ཚོ་ལ་གོ་རྒྱུ་ཚོར་རྒྱུ་གང་མི་འདུག་ཨ། རྟགས་མཚན་ག་ཚོད་བསྟན་ན། མ་གཞི་ཁྱེད་རང་ཚོའི་གི་སྐུ་སྐྱེ་གཉིས་པོ་ལ་ཡ་པས་འདི་ངོས་འཛིན་བྱེད་ཕ་རི་ངོས་འཛིན་བྱེད་བྱས་བྱས་ཅ་ལག་དང་མི་རྐྱང་རྐྱང་ངོས་འཛིན་བྱས་བཅུག་ནས་དེ་འདྲའི་སྐད་ཆ་རྐྱང་རྐྱང་དྲིས་ནས་བསྡད་པ་ཡིན་ན་ཐག་ག་འདྲས་སེ་ཆོད་ཀྱི་རེད་ད། ཀརྨ་པ་ཡིན་དངོས་གནས་ཡིན་པ་ག་འདྲས་ཧ་གོ་རེད། དེ་ནི་གྲུབ་འབྲས་ཡག་པོ་ཡོང་གི་རེད་པས། ད་ནང་བཞིན་འདི་ལྟ་སྟེ་སྙེའུ་གོ་ཤེས་ཟེར་བ་ར་རྒྱལ་ཚབ་རིན་པོ་ཆེ་ཁོང་ལ་ཏན་ཏན་ཅིག་མི་འདུག་ཨ་ཟེར་ཏེ། ཁྱེད་རང་ཚོའི་གི་བོ་སི་ཟེར་བ་ར་ཁྱེད་རང་ཚོ་བོ་སི་བིག་བོ་སི་དེ་ལ་ཏན་ཏན་མི་འདུག་ཨ་ཟེར། དེ་འདྲས་བྱས་བྱས་ཨ་ནི་མ་བཀའ་གནང་རེད། ད་དེ་བཀའ་གནང་དུས་ཙང་ནས་ཨོ་ཁོ་ཚོ་དངོས་གནས་དེ་འདྲ་སྤུ་གུ་ཆུང་ཆུང་འདི་འདྲས་ཅིག་འདི་འདྲས་པའི་ག་རེ་ཟེར་སྐད་ཆ་དཔེ་འདྲ་ཆགས་པོ་འདི་འདྲས་བཤད་ད་དཔེ་མེད་རེད། ད་འོ་ན་གྲོས་ག་འདྲས་བྱས་པ་རེད། འཆར་གཞི་ག་འདྲས་བཞག་པ་རེད། བཀའ་འདྲི་ཞུ་དུས་ཙང་ན་འོ་གྲོས་ཐག་སེམས་ཀྱིས་བཅད་དགོས་རེད། འདྲ་མི་འདྲ་བྲིས་ཏེ་ཕན་ཐོགས་མ་རེད། དེ་ལས་གྲོས་ཐག་དེ་རང་གི་སེམས་ཀྱིས་བཅད་དགོས་རེད་ཟེར་བྱས་གསུངས་ཡིན་པ། དེ་དུས་ཙང་ནས་དངོས་གནས་བྱས་ན་ལོ་ངོ་བདུན་ག་རེ་ཟ། མི་བསྐྱོད་རྡོ་རྗེ་དེ་ལོ་ངོ་བདུན་རེད་དེ། ལོ་ཧྲིལ་པོ་བརྩིས་པ་ཡིན་ན་ཟླ་བ་ལྔ་ག་ས་ལོ་ལྔ་དང་ཟླ་བ་གསུམ་མ་གཏོགས་འགྲོ་གི་ཡོད་མ་རེད། ཡིན་ན་ཡང་གསུང་གི་ནུས་པ་དང་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཆེན་པོ་ཡོད་པ་དེ་འདྲའི་གི་པའི་གསུང་དང་ཅིག་ག་རེ་ཞུ་དགོས་རེད་པ། བཀའ་སློབ་དེ་འདྲས་ཕེབས་ཀྱི་ཡོད་རེད། ད་ཐ་མ་ཐ་མ་དེ་ལ་ད་ཁོ་ཚོའི་རྩ་ནས་ཐག་མ་ཆོད་ནས་ད་ག་རེ་བྱས་པ་རེད་ཟེར་ན། ད་ཤར་ཕྱོགས་ཀྱི་སྤྲུལ་སྐུ་དང་ནུབ་ཕྱོགས་ཀྱི་སྤྲུལ་སྐུ་གཉིས་ཀ་ལོག་པའི་ག་རེ་ཞུ་དགོས་རེད། ད་གདན་འདྲེན་ཞུས་ནས། ཨ་ནི་མི་སྟོང་ཕྲག་མང་པོ་ཚོགས་ནས་དེའི་དཀྱིལ་ལ་ཡང་ཁོ་རང་གཉིས་གདན་འདྲེན་ཞུས། ད་དེ་ལ་ཡང་དེ་ནི་མི་མང་པོས་ཀྱི་དྲི་བ་བྱས། དྲི་བ་དྲིས་ལན་བྱས་ནས་པའི་ཆོས་ཀྱི་ཐོག་ནས་དྲི་བ་བྱས། འཇིག་རྟེན་གྱི་ཐོག་ནས་དྲི་བ་བྱས། དེ་ནི་མི་ངོས་འཛིན་བྱས་བཅུག་རྒྱུ་ངོས་འཛིན་བྱས་བཅུག་ར། ད་ཀརྨ་པའི་སྐུ་གོང་མའི་གི་སློབ་མ་སུ་རེད་ངོས་འཛིན་བྱས་བཅུག་ཀརྨ་པ་སྐུ་གོང་མའི་གི་ད་ག་རེ་ཞུ་དགོས་རེད། དཔེར་ན་ཕྱག་ཕྲེང་འདྲ་བོ་གཅིག་དང་ཀརྨ་པའི་གི་ཕྱག་ཕྲེང་མ་ཡིན་པ་གཉིས་བཞག་ནས་ད་འདི་གཉིས་ག་རེ་རེད་ཟེར་བའི་ངོས་འཛིན་བྱས་བཅུག་ད་ག་ནང་བཞིན་ཡང་མཚམས་མཚམས་ཡང་ཁོ་ཚོར་གཤེ་གཤེ་དང་མཚམས་མཚམས་སྡིགས་ར་དང་འདྲ་མི་འདྲ་བྱས་ནས་ག་རེ་ཞུ་དགོས་རེད། ད་ཅིག་ཚོད་ལྟ་རུ་བྱས་བྱས་ད་སུ་རེད་འདུག་བལྟས་ནས་པའི་མི་མང་པོ་ཡོད་སར་དེ་འདྲས་བྱས་ཡིན་པ་རེད། ད་དེ་འདྲས་བྱེད་དུས་ཙ་ན་སྐབས་དེ་དུས་ཙ་ན་ཨ་མདོའི་སྤྲུལ་སྐུ་དེ་དགུང་ལོ་7་ཆགས་རེད། དགུང་ལོ་ཧྲིལ་པོ་7་རེ་ཕལ་ཆེར་ཆགས་རེད། ཡིན་ནའང་ཁོང་གི་ཡབ་དང་ཡུམ་དང་ད་ག་ནང་བཞིན་གྱི་ཅིག་ཁ་ལག་དང་ཅིག་ཟ་ཡག་འཐུང་ཡག་རོ་གོན་ཡག་རོ་དེ་འདྲས་ཀྱི་མིང་མ་གཏོགས་ཅིག་ཞེ་དྲག་མཁྱེན་གྱི་མི་འདུག་དེ་ནས་ཅིག་ཅ་ལག་ངོས་འཛིན་བྱེད་པའི་སྐབས་ལ་ཡང་ཅིག་ཅ་ལག་ལག་པ་ལ་གང་ཐུབ་ཐུབ་འཁྱེར་འགྲོ་འདུག་དེ་ནས་མཚམས་མཚམས་ནས་ངུ་ཡོང་འདུག་མཚམས་མཚམས་ད་མི་མང་པོ་ཞེ་པོ་ཅིག་འུར་སྒྲ་ཞེ་པོ་ཅིག་ཡོད་ཙང་ཨ་ནི་དེ་ནས་ཁོ་སྐྲག་ནས་ངུ་ཡོང་འདུག་དེ་ནས་ཨ་མདོའི་གི་སྤྲུལ་སྐུ་དེ་ལ་ཡ། ད་ཨ་ཕ་དེ་ཨ་མདོའི་གི་བླ་མ་དེ་ག་རེ་ཟེར་ཁོ་འཇོན་པོ་རེད་བྱས་པ། ཁོའི་གི་ཅིག་སྲུང་སྐོར་བ་ཟེར་མ་རེད། ད་ཅིག་གི་དེ་འབྲུག་པ་ལ་སྲུང་སྐོར་བ་ཟེར་དེ་འདུག་པ། ད་དེ་སྲུང་སྐྱོབ་རེ་བྱེད་མཁན་རེད་ཅིག་ད་གཅོད་པ་དང་སྔགས་པ་དེ་འདྲ་མང་པོ་ཁྲིད་ཡ་ཡོད་ཟེར་བ། དེ་ཚོའི་གི་ཨ་ནི་བ་དེ་ག་རེ་ཟེར། ཕ་གིའི་ཚོགས་དེ་ས་ལ་ཡ་ཕེ་རྒྱབ་སྐད་རྒྱབ་འདྲ་མི་འདྲ་བྱེད་བཅུག་འདུག་ག་རེ་ཟེར། ད་ཕ་ཕྱོགས་དེ་ཤར་ཕྱོགས་པའི་སྤྲུལ་སྐུ་དེ་ཨི་སྐྲག་བཏང་ནས་ཁོ་སྐྲག་ནས་ངུ་ནས་ད་ཁོ་ག་རེ་ཟེར་རེད། ཅིག་ཨི་སྐྲག་མི་སྐྲག་བཏང་ནས་འདྲ་མི་འདྲ་བྱས་འདུག་ག་དེ་བྱེད་དུས་ཙང་ནས་ཨ་ནི་སྤྲུལ་སྐུ་ཤར་ཕྱོགས་པའི་སྤྲུལ་སྐུ་དེ་ད་འཇིགས་སྐྲག་སྐྱེ་གི་ཡོད་མ་རེད། འཇིགས་སྐྲག་སྐྱེ་ཡོད་མ་རེད་དེ། ཡིན་ན་ཡང་དེའི་ཉིན་མོ་དེ་ལ་ཡང་ཁོང་ཏོག་ཙམ་ཐུགས་རུ་ཅིག་ཉོབ་ནས་སོང་བ་རེད། ད་དེ་ཆ་ཆོ་མི་འདུག་རུ་ཅིག་དགོངས་བྱས། ཅ་ལག་དེ་ཚོ་ངོས་འཛིན་ཡག་པོ་མ་གནང་རེད། ཀརྨ་པའི་གི་སྐུ་གོང་མའི་གི་ཕྱག་རྫས་ཡིན་པ་དང་མིན་པ་དེ་ཚོ་དབྱེ་བ་རུ་ཞེ་དྲག་ཕྱེ་མ་གནང་རེད། ཨ་ནི་ནུབ་ཕྱོགས་པ་ཁོ་རང་ཚོས་གི་ད་ཀརྨ་པའི་གི་སྐུ་རྒྱུ་ཕྱག་རྫས་དེ་ཚོ་ཁོས་ངོས་འཛིན་བྱེད་ཐུབ་སོང་ལབ་ནས་དཔེ་ཁོ་རང་ཚོ་ལག་པས་འཁྱོག་ཚད་ཅིག་འཁྱེར་ཡག་འདུག་དེ་འདྲ་ཡིན་དུས་ད་ཁོ་ཚོ་ཚང་མ་དེ་ཁོ་རང་ཚོའི་ཕྱོགས་ཀྱི་དེ་ནི་འཁོར་དང་གཡོག་པོ་དེ་ཚོ་དང་ད་ག་ནང་བཞིན་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་སྒར་པ་དེ་ཚོ་ད་ང་ཚོ་རྒྱལ་ཁ་ཐོབ་སོང་ལབ་ནས་རྟ་རྒྱུག་བསང་བཏང་འདྲ་མི་འདྲ་བྱས་རེད་ད། ད་དེ་འདྲ་ཡིན་དུས་ཙང་ད་སྒར་པ་དེ་ཚོ་མང་ཆེ་དེ་ཨ་མདོའི་བླ་མ་དེ་གིས་ཏག་ཏག་བཟོས་ཚར་ཡིན་ཟེར་བ། པེ་ཤག་ད་པེ་ཤག་དེ་སྤྲད་ཡ་ཡོད་མ་རེད་དེ་དུས། ད་ཡིན་ནའི་ཅིག་ཆང་དགོས་ས་ལ་ཆང་སྤྲད། དེ་ནས་ག་རེ་ཤ་དགོས་ས་ལ་ཤ་སྤྲད། མར་དགོས་ས་ལ་མར་སྤྲད་མེད་འགྲོ། ད་ག་འདྲ་དེ་འདྲ་བྱས་ནས་ཏག་ཏག་བཟོས་ཚར་དུས་ཙང་ནས་རྒྱལ་ཚབ་རིན་པོ་ཆེ་ལ་ད་ཅི་བྱས་འདི་བྱས་ར་བ་ཞེ་དྲག་ཅིག་བྱུང་ཡོད་ས་མ་རེད། ད་འདི་འདྲས་མ་རེད་འདི་འདྲས་རེད་གསུང་ཡ་ར་བ་ཅིག་དབང་ཆ་ཞེ་དྲག་མི་འདུག་ག་མ་གཞི་སྐབས་དེ་དུས་ཙང་ནས་རྒྱལ་ཚབ་རིན་པོ་ཆེ་སྐུ་ལས་ཁག་པོ་ཞེ་པོ་བྱུང་བ་རེད་ད། ད་དེའི་གི་གནས་ཚུལ་དེ་རྗེས་མ་ང་ཚོས་བཤད་ཆོག་རེད། གནས་ཚུལ་འདི་ཅིག་སེམས་སྐྱོ་པོ་འདྲ་པོ་ཞེ་པོ་ཅིག་བྱུང་འདུག་ཡིན་ན་དེ་རྗེས་མ་ང་ཚོས་བཤད་ན་འགྲིག་གི་འདུག་གང་ལྟར་ཡང་བྱས་ནས་ཨ་ནི་རྒྱལ་ཚབ་རིན་པོ་ཆེ་ཞེ་དྲག་རང་ཐབས་ཤེས་མེད། དེ་འདྲས་བྱས་ཡོང་དུས་ཙང་ནས་དེ་ནས་ད་ཁྱེད་རང་ཚོ་ཤར་ཕྱོགས་པའི་སྤྲུལ་སྐུ་དེ་རྩོད་མེད་ནི་ཁོང་རེད་འདུག་ད་ཡིན་ནའང་ད་ད་རིང་ང་རང་ལ་དབང་ཆ་བྱུང་མ་སོང་། ང་ལ་ཐབས་ཤེས་མི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་དེ་ནས་རི་བོ་ཆེ་བ་དང་ལྷོ་རོང་གི་རྫོང་པ། ལྷོ་རོང་སྡེ་པ་དང་རྒྱ་སྟོང་པ་དང་ཁྱེད་རང་ཚོ་ད་སྡེ་པ་གསུམ་ཡོད་རེད། ཁོ་ཚོ་ཕ་ཡུལ་གཅིག་པ་རེད་པ། ད་ཁྱེད་རང་ཚོ་གི་མ་ཤར་ཕྱོགས་སྤྲུལ་སྐུ་མ་གདན་འདྲེན་ཞུས་སོང་། ཁྱེད་རང་ཚོ་ཕ་ཡུལ། ད་འདི་ལ་གང་ཡོང་ས་མ་རེད་ད། ད་དེ་གསུང་དུས་ཙང་ནས། ད་ཁོ་ཚོའི་གི་ལུང་པ་དེ་གཅིག་པ་དེ་ཚོ་ད་ལྷོ་རོང་ཟེར་ཡ་རུ་རྒྱ་སྟོན་ཟེར་ཡ་རུ་དེ་ནས་མ་གཞི་ ཀརྨ་པ་ཁོ་རང་འཁྲུངས་ས་དེ་ལྷོ་རོང་དང་རྒྱ་མཐོངས་ཀྱི་མངའ་ཞབས་རེད་འདུག་བ། དེ་ནས་ཡིན་དུས་ཙང་ད་ཁོ་ཚོས་ག་རེ་ལབ་རེད་ཟེར་ན། ད་སྤྲུལ་སྐུ་དངོས་གནས་ཡིན་ཐག་ཆོད་འདི་ཡིན། སྤྲུལ་སྐུ་དངོས་གནས་འདི་ཡིན་གྱི་ཡིན་གྱི་ལ་དེ་ནས་པའི་ཁྲི་འདོན་མི་བྱེད། འདི་འདྲས་བྱས་ན། ད་ང་ཚོས་ནུབ་ཕྱོགས་པ་འཁོར་དང་བཅས་པ་རྩ་མེད་བཟོ་བཞག་གི་ཡིན་ཟེར་ལབ་ནས་དམག་རྒྱག་གྲབས་བྱས་རེད། དམག་རྒྱག་གྲབས་བྱས་ནས་ད་པའི་རུག་རུག་བྱས་ནས། ད་ཁོ་ཚོ་ཁམས་པ་རེད་བ། ཕྱོགས་གཅིག་ནས་ཁམས་པ་རེད་བ། ཕྱོགས་གཅིག་དེ་འདྲས་ཡིན་དུས་ད་ཁོ་ཚོ་རྩ་མེད་བཏང་བཞག་ཡིན། ད་ཏག་ཏག་བཟོ་བཞག་གི་ཡིན་ལབ་ནས། དེ་ནས་དམག་རྒྱག་གྲབས་བྱས་རེད། དམག་རྒྱག་གྲབས་བྱེད་དུས་ཙང་དེ་ནས་ད། དེ་ནས་སྒར་པ་དེ་ཚོ་ཏོག་ཙམ་སྐྲག་འདུག་བ། ད་སྒར་པ་དེ་ཚོ་དངོས་གནས་འདི་ཁམས་པ་འདི་ཚོ་ལ་ཡང་ཡ་མེད་བཙལ་ན་དཔེ་བསགས་ཀྱི་རེད་བསམ་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ནི་སྐྲག་ནས། དེ་ནས་ཁོ་ཚོ་ཅི་བྱེད་འདི་བྱེད་མེད་ནས། དེ་ནས་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ལ་ཡང་བསྐྱར་བཅར་ནས། ད་ཁྱེད་ཀྱིས་ག་རེ་དགོངས་ཀྱི་འདུག་ད་ག་རང་ཡིན་ཞེས་ཞུས་པ་རེད། ད་ཅི་བྱེད་འདི་བྱེད་ཡོད་མ་རེད་བ། ད་དེ་ཞུ་དུས་ཙང་ནས། ཨོ། དེ་ནས་རྒྱལ་ཚབ་རིན་པོ་ཆེ་གིས་ད། བརྟག་དཔྱད་རེད་པ་མཐའ་མ་དེ་གནང་བྱས། ཧོར་ཟླ་2་པའི་གི་ཚེས་10་ཡི་མཚན་མོ་ལ་ཡང་། དེ་ནས་རྒྱལ་ཚབ་རིན་པོ་ཆེ་གིས་བླ་མ་ཡི་དམ་ལ་བའི་གསོལ་བ་བཏབ། སྤྲུལ་སྐུ་གང་ཡིན་གྱི་བཏབ་པའི་གི་ཅེས་མནལ་ལམ་ར་བ་ཅིག་ད་མཐའ་མ་ར་བ་ཅིག་བལྟས་ཡོང་དུས་ཙང་ནས། ཁོང་གི་གཟིམ་ལམ་ག་འདྲས་བྱུང་བ་རེད་ཟེར་ལབ་པ་ཡིན་ན། གཟིམ་ལམ་ནང་ལོགས་ལ་ཡང་རྒྱལ་ཚབ་རིན་པོ་ཆེ་གི་སྐུ་མདུན་ལ་ཡང་ད་ལྟ་དེ་ཤར་ཕྱོགས་ཀྱི་སྤྲུལ་སྐུ་དང་མི་བསྐྱོད་རྡོ་རྗེ་ཁོང་བྱུང་། ཁོང་ཕེབས་སོང་། ཏོག་ཙམ་ཅིག་ཐུགས་ཁྲོས་པའི་རྣམ་པ་འདྲ་པོ། ཅིག་དགོངས་པ་ཚོམས་པའི་རྣམ་པ་འདྲ་པོ་ཅིག་བསྟན་ནས། ཁྱོད་ཀྱིས་ད་དུང་ང་ལ་ཐེ་ཚོམ་ཡོད་མདོག་མདོག་བྱེད་ཀྱི་འདུག་བ། ད་ཁྱོད་ལ་གང་བྱེད་རྒྱུ་ཡོད་གྱིས་ཤོག་གསུངས་ནས། རྒྱལ་ཚབ་རིན་པོ་ཆེའི་མདུན་ལ་ཡང་བཞེངས་བསྡད་པའི་གི་རྣམ་པ་ཅིག་ཏུ་གཟིགས་པ་རེད། དེའི་སྐབས་ལ་ཡང་རྒྱལ་ཚབ་རིན་པོ་ཆེའི་དགོངས་པ་ལ་ཡང་། ཨོ་ད་ཁོང་སྤྲུལ་སྐུ་ཁོང་འདིར་ཕེབས་ནས་ད་ཡུན་རིང་པོ་སོང་ཕེབས་སོང་། ད་ཅིག་ཁྲི་ལ་ཕེབས་མ་བཅུག་ད་ཕལ་ཆེར་དགོངས་པ་ཚོམས་སོང་ཡིན་ས་རེད། ད་བཞུགས་གདན་ཅིག་ཡང་མི་འདུག་ད་དེ་བཞུགས་གདན་དེ་གང་དྲག་བསམ། དགོངས་བསྡད་དུས་ཙམ། དེ་མ་ཐག་ཏུ་ཕ་གིའི་བཞུགས་གདན་འདྲ་པོ་ཅིག་ཡོད་པ་གཟིགས་པ་རེད། ཨ་ནི་བཞུགས་གདན་ཡོད་པ་གཟིགས་དུས། ཨོ་འདི་ལ་ཅིག་བཞུགས། འདི་ལ་ཏོག་ཙམ་བཞུགས་རོགས་གནང་ཞུ་དུས་ཙང་ནས། ཨོ་མ་གསན་པ་བྱས་བྱས། མ་གསན་ནས། མ་བཞུགས་ནས། ཨ་ནི་ཕྱི་ལོགས་ལ་ཡང་བསྐྱར་ཕར་ཁོ་རང་བཞུགས་སའི་གི་གཟིམ་ཆུང་ནང་ལ་ག་རེ་གཟིམ་གུར་ནང་ལ་ཡང་ཕེབས་པའི་གི་སྣང་བ་བྱུང་བ་རེད། དེ་ནས་ཅུང་ཟད་ཕྱིན་པའི་རྗེས་ལ་ཡང་བུད་མེད་དཀར་མོ་རལ་པ་ཡོད་ལྡན་གྱི་དར་དཀར་པོའི་གི་གོས་གྱོན་བསྡད་པ་ཅིག་གིས། སྔོན་ཆད་མཐོང་མ་མྱོང་བའི་གི་དཔེ། སྔོན་ཆད་རྩ་ནས་མཐོང་མ་མྱོང་བའི་དུང་དཀར་ངོ་མཚར་ཅན། མི་གཉིས་ཀྱིས་འདུག་སེ་ཕར་པང་པ་གིས་བཏབ་པ་ཡིན་ན་ཡང་ཅིག་ག་རེ་ཞུ་དགོས་རེད། འཁྱོག་མི་ཐུབ་པ་དེ་འདྲ་ཅིག་ཕྲག་པ་ལ་ཕྲག་པ་གཡོན་པ་ལ་ཡང་བཀལ་ནས། ཨ་ནི་ག་རེ་ཟེར་དེ། རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ལ་ཡང་སླེབས་པ་རེད། ད་དེ་གི་བུད་མེད་དེ་གིས་རྒྱལ་ཚབ་རིན་པོ་ཆེ་ག་རེ་ཞུས་པ་རེད་ཟེར་ན། ངའི་གི་དུང་དཀར་འདི་བཏང་ནས་རྒྱལ་ཁམས་ཐམས་ཅད་ལ་དཔེ་དུང་དཀར་གྱི་སྒྲ་དཔེ་བསྒྲགས་པ་ཡིན། ཁྱོད་ཀྱིས་ད་དུང་ཡིན་ན་ཡང་དུང་འདི་གི་བདག་པོ་མི་བྱེད་པ་ག་རེ་ཡིན་ཟེར་ལབ་ནས་མདུན་ནས་དཔེ་མདུན་ལ་ཡར་ལངས་ནས་བསྡད་འདུག་ད་དེ་འདྲའི་ཅིག་ལ་ཡ། ད་དུང་དཔེ་དུང་འདི་འབུད་དགོས་བསམ་གྱི་འདུག་དེ་ཡིན་ན་ཡང་ད་དུང་འབུད་ཐུབ་ཀྱི་མི་འདུག་ཟེར་ནས་ཕར་དུང་དཀར་དེ་ཡང་ཕྲག་ལ་འཁྱེར་ནས་ད་གིན་སྤྲུལ་སྐུ་བྱོན་སའི་གི་གུར་དེའི་ནང་ལོགས་ལ་ཕྱིན་པའི་གི་སྣང་བ་བྱུང་སོང་། དེ་ནས་ཏོག་ཙམ་སོང་བའི་རྗེས་ལ་ཡང་བུད་མེད་ཅིག་གིས་ཤམ་ཐབས་དམར་པོ་བྱས་བསྡད་མཁན། སྐྲ་ཁམ་པ་བྱས་བསྡད་མཁན། མིག་རྩ་ཧུར་བ་བྱས་བསྡད་མཁན། ཅུང་ཟད་ཁྲོས་པའི་གི་རྣམ་པ་ར་ཡོད་བསྡད་མཁན་ཅིག་དེ་འདྲ་ཅིག་བྱུང་ནས། ད་ཁྱོད་རང་གི་རྫུན་མ་གཅིག་པོའི་གི་ཁ་ལ་ཡང་མ་ཉན། རྫུན་མ་གཅིག་པོའི་ཁ་ལ་ཉན་ན། དེ་ནས་གྲིབ་ཕོག་ནས་ཁྱོད་རང་ན་ཚ་དྲག་པོ་ཡོང་ཡག་གི་ཉེན་ཁ་ཡོད་རེད་ད། ཡོད་རེད་ད་བྱས་བྱས་དེ་འདྲས་ཀྱི་དཔེ་ག་རེ་ཞུ་དགོས་རེད་ཅིག་ཉེན་བརྡ་འདྲ་པོ་ཅིག་བཏང་བྱས། ཨ་ནི་ཕར་ག་རེ་ཞུ་དགོས་རེད་ཅིག་ལོག་སོང་བ་རེད་པ། དེ་འདྲས་ཀྱི་སྣང་བ་བྱུང་ནས། ད་གང་ལྟར་སྤྲུལ་སྐུ་ཤར་ཕྱོགས་ཀྱི་སྤྲུལ་སྐུ་འདི་ཨ་ནི་ཀརྨ་པ་གི་སྤྲུལ་སྐུ་འཁྲུལ་མེད་ཡིན་པ་དེ་ནི་ངེས་ཤེས་རེད་པ་འཁྲུངས་ནས། དེ་ནས་དཔེ་སྒར་པ་ཐམས་ཅད་གཉིད་སད་པ་ནང་བཞིན་ཆགས་ནས། ཧོར་ཟླ་2་པའི་གི་ཚེས་14་གི་ཉིན་མོ་ལ་རྒྱལ་ཕུར་གྱི་འགྲུབ་སྦྱོར་བཟང་པོ་རེད་པ་ཅིག་ཡོད་པ་ཡིན་དུས། དེའི་ཉིན་མོ་དེ་ལ་ཡང་ཨ་ནི་ཤར་ཕྱོགས་ཀྱི་སྤྲུལ་སྐུ་དེ་ཨ་ནི་སྒར་ཆེན་གྱི་སེང་གེའི་ཁྲི་ལ་དཔེ་གདན་དྲངས་ནས། དེ་ནས་ཁྲི་འདོན་མངའ་གསོལ་དེ་འདྲ་གནང་ཡོད་པ་རེད། དེ་ནས་ཁྲི་འདོན་མངའ་གསོལ་གནང་བའི་ཁ་ཐུག་ལ་ཡང་ཨ་ནི་དེའི་ཉིན་མོ་དེའི་སྐབས་ལ་ཡང་ཨ་ནི་སྒར་པ་ཐམས་ཅད་དཔེ་རང་བཞིན་གྱིས་ཅིག་གི་དད་པ་འདྲ་པོ་སྐྱེས། ང་ཚོ་སྔོན་མ་འདི་འདྲ་ག་རེ་ཡིན་ན་ཅིག་ག་རེ་དམུ་གབ་འདྲ་པོ་ཅིག་ཡིན་ན་ཡང་འདྲ། ག་རེ་ཡིན་ན་ཅིག་ག་རེ་ཟེར་རེད་དེ། བདུད་ཀྱི་ག་རེ་ཟེར་བསླུས་སོང་ཡིན་ན་གང་ཡིན་ན་འདི་འདྲའི་ག་འདྲ་ཡིན་ན་ད་དཔེ་བསམ་བསམ་རོ་བོ་དེ་འདྲའི་གི་དཔེ་སྔོན་མ་ག་འདྲ་བྱུང་པ་ཡིན་ན་འཁྲུལ་པ་འདི་འདྲའི་ག་འདྲ་བྱུང་པ་ཡིན་ན་བསམ་བསམ་རོ་བོ་དེ་འདྲའི་གི་དཔེ་བསམ་བློ་འཁོར་དགོས་ཡ་རོ་བོ་དེ་འདྲ་བྱུང་པ་རེད་གསུངས། འོ་ད་དེ་འདྲའི་བྱས་བྱས་གང་ལྟར། ཐ་མ་ཐ་མ་དེ་ལ་ཨ་ནི་ཤར་ཕྱོགས་ཀྱི་སྤྲུལ་སྐུ་དེ་ཨ་ནི་མི་བསྐྱོད་རྡོ་རྗེ། ཡ་ག་རེ་ཟེར་ཀརྨ་པ་སྐུ་ཕྲེང་བདུན་པའི་གི་ཡང་སྲིད་ལ་ཡང་ངོས་འཛིན་གནང་བ་དེ་འདྲ་ཆགས་བསྡད་ཡོད་རེད། ད་འོ་ན་ད་ནུབ་ཕྱོགས་པའི་སྤྲུལ་སྐུ་དེ་ག་པར་ཕྱིན་པ་རེད་ཟེར་ན། ནུབ་ཕྱོགས་པའི་སྤྲུལ་སྐུ་དེ་ཨ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་ཁོ་རང་གི་སྔོན་མ་ཕ་ཡུལ་དུ་བཞུགས་པའི་སྐབས་ལ་ཡིན་ན་ཡང་གསུངས་འདུག་བ། ད་ཁོང་ཁོ་ཀརྨ་པ་མ་རེད། ཁོས་ངའི་གྲྭ་པ་ཅིག་རེད། ཟུར་མང་གི་སྐུ་སྐྱེ་ཡིན་གསུངས། དེ་འདྲས་གསུངས་འདུག་བ། བྱས་ཙང་ཕྱིས་སུ་དེ་ནི་ཁོང་ཟུར་མང་ཆེ་ཚང་སྤྲུལ་སྐུ་ལ་ཡང་ངོས་འཛིན་གནང་ནས་སྒྲ་ཚེ་ལུང་དགོན་པ་ཟེར་ཏེ་དགོན་པ་དེ་ལ་ཡང་ཨ་ནི་བཞུགས་པ་རེད། དེ་ནས་ཨ་མདོའི་བླ་མ་དེ་ལ་ཡང་ཏོག་ཙམ་ཡག་པོ་རབ་ཅིག་གནང་དགོས་དགོངས་འདུག་བ། ཨ་མདོའི་བླ་མ་དེ། ཨ་མདོའི་བླ་མ་ཁོ་ཀརྨ་པ་ཤར་ཕྱོགས་ཀརྨ་པ་དེ་ཁྲི་ལ་མངའ་གསོལ་ཞུས་ཚར། ཨ་མདོའི་བླ་མ་གར་སོང་ཆ་མེད། ད་ག་བྲོས་སོང་ཡིན་ན་འདྲ། ག་རེ་ཡིན་ན་འདྲ། ད་རྒྱུགས་སོང་རེད། དེ་རེད་ཡིན་དུས་ཙང་ནས་དེ་ལ་ཡ་མི་བསྐྱོད་རྡོ་རྗེ་ཁོ་རང་གིས་ད་ཏོག་ཙམ་ཁོ་རང་ལ་ཅིག་ཡག་པོ་འདྲ་པོ་བྱེད་དགོས་དགོངས་འདུག་དེ་ཡིན་ན་ཡང་ཁོང་ནི་གར་སོང་ཆ་མེད་ཆགས་སོང་རེད། ཨ་ནི་ད་ག་ནང་བཞིན་རྗེས་ལ་ཡ་ཁོ་རང་ལ་ཡག་པོ་མ་བྱུང་བའི་སྐད་ཆ་རེད་འདུག་ག་རེ་བྱུང་ཡིན་ངས་ཧ་གོ་མ་སོང་། ག་འདྲ་ཡག་པོ་མ་བྱུང་རེད་བྲིས་འདུག་དེ་ཡག་པོ་ག་འདྲས་མ་བྱུང་ཡིན་ངས་ཧ་གོ་མ་སོང་། དེ་འདྲ་རེད་འདུག་འོ་ད་དེ་འདྲ་རེད་བྱས་བྱས་དེའི་སྒོ་ནས་ཨ་ནི་ད་ཀརྨ་པ་མི་བསྐྱོད་རྡོ་རྗེ་གི་སྐབས་ལ་ཡ་ད་ཤར་ཕྱོགས་པ་དང་ནུབ་ཕྱོགས་པ་ཟེར་དེ་འདྲས་ཀྱི་ག་རེ་ཞུ་ཡ་ཀརྨ་པའི་སྐུ་སྐྱེ་གཉིས་ཀྱི་རྩོད་པ་བྱུང་ཚུལ་རེད་པ་མདོར་བསྡུས་ཅིག་ཞུས་པ་ཡིན་ན་དེ་འདྲའི་རེད་པ་ཅིག་རེད་ཤག་ད་ཕལ་ཆེར་དེ་རིང་དེ་ག་ཙམ་ལ་ཡ་མཚམས་བཞག་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་ད་སང་ཉིན་ནི་གུང་གསེང་རེད། ད་སང་ཉིན་གུང་གསེང་ཡིན་དུས་ཙང་ནས་ཏོག་ཙམ་སེམས་ལ་ཏོག་ཙམ་དགའ་བ་རོ་ཅུང་ཟད་ཅུང་ཟད་སྐྱེ་གི་འདུག་འོ་ཡ། དེ་འདྲ་ཡིན་དུས་ཙང་ད་གནངས་ཉིན་ཡང་བསྐྱར་མུ་མཐུད་ནས་ཞུ་ཆོག་ར་བ་ཅིག་ཡོང་གི་རེད། ལྷག་པར་དུ་ད་གིན་དེ་རིང་ཞུས་པ་ནང་བཞིན་གྱི་ཀརྨ་པ་སྐུ་ཕྲེང་བརྒྱད་པ་ཡན་ཆོད་ཀྱི་ཨ་ནི་ཀརྨ་པ་རིམ་བྱོན་གྱི་ཨ་ནི་འཁྲུངས་ས་འཁྲུངས་ཡུལ། ཨ་ནི་ཡབ་ཡུམ་གྱི་མཚན། ཨ་ནི་ག་དུས་འཁྲུངས་པ་ཡིན་པ་ག་དུས་འདས་པ་ཡིན་པ་དེའི་སྐོར་ཅུང་ཟད་རེ་ངོ་སྤྲོད་རེ་ཞུས་ན་ཡག་པོ་མེད་འགྲོ་བསམ་དྲན་སོང་། དེ་གནངས་ཉིན་ཞུ། ཐུགས་རྗེ་གནང་། ད་དེ་ཞལ་འདོན་གནང་གྲ་སྒྲིག་གནང་རོགས།